སྐུ་ཡི་སྲས། སྐུ་ཡི་སྲས། སྐུ་ཡི་བུ། སྐུ་ཡི་བ། སྐུ་ཡི་སྲས། སྐུ་ཡི་སྲས། སྐུ་ཡི་བུ། སྐུ་ཡི་བ། སྐུ་ཡི་སྲས། 诸佛正法贤圣三宝尊，从今直至菩提永归依。我以所学说法诸资粮，为利有情故愿大觉天。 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 ད་དེ་བྱས་ད་དེ་ནས་ད་ང་ཚོ་ཁ་སང་དེ་ལ་ཡང་ཨ་ནི་སོ་སོ་སྐྱེ་བོའི་རྒྱུད་ཀྱི་དབང་པོའི་མངོན་སུམ་ལ་འཁྲུལ་ཤེས་ཀྱིས་ཁྱབ། དེའི་རྒྱུད་ཀྱི་ཡིད་ཀྱི་མངོན་སུམ་ལ་འཁྲུལ་ཤེས་དང་མ་འཁྲུལ་བའི་ཤེས་པ་གཉིས་ཡོད། འོ་ད་དེ་གསུང་དགོས་རེད། ད་འདི་འགྲོ་ཚར་བ་ཉིན་ལྟར་འདས་པ་དུ་འགྲོ་ཚར་བ། ལའོ། ད་དེ་ནས་མངོན་སུམ་ལ་མངོན་སུམ་གྱི་ཚད་མས་མ་ཁྱབ་སྟེ། སོ་སྐྱེའི་རྒྱུད་ལ་གཟུང་འཛིན་ཡིད་མངོན་ཡོད་ཀྱང་དེའི་རྒྱུད་ལ་གཟུང་འཛིན་ཡིད་མངོན་གྱི་ཚད་མ་མེད་པའི་ཕྱིར། འོ་ད་དེ་རེད། ད་མངོན་སུམ་ལ་མངོན་སུམ་གྱི་ཚད་མས་མ་ཁྱབ་སྟེ། ད་མངོན་སུམ་ལ་མངོན་སུམ་གྱི་ཚད་མས་མ་ཁྱབ་སྟེ་ཟེར་དུས་དོན་དག་ག་རེ་ཟེར་གྱི་ཡོད་རེད་ཟེར་ན། སྤྱིར་བཏང་མངོན་སུམ་ཟེར་ཡ་དེ་ལ་རྟོག་པ་དང་བྲལ་ཞིང་ཨ་ནི་མ་འཁྲུལ་བའི་རིག་པ་ཟེར་ཡ་ཅིག་ད་མདོ་སྡེ་པ་རྣམས་ཀྱི་འདོད་ཡ་གི་མངོན་སུམ་དེ་ལ་དེ་འདྲ་ཅིག་འདོད་ཀྱི་ཡོད་རེད། ད་ལུགས་དེ་ལ་ཡང་མདོ་སྡེ་པ་དང་སེམས་ཙམ་པ་གཉིས་མི་འདྲ་བའི་མངོན་སུམ་གྱི་མི་འདྲ་བའི་ཁྱད་པར་དེ་མངོན་སུམ་ལ་རྟོག་པ་དང་བྲལ་བ་དང་ཨ་ནི་ཡང་རིག་པ་ཡིན་པ་དེ་མངོན་སུམ་ལ་ཡང་སྤྱིར་བཏང་མངོན་སུམ་ལ་ཡང་མངོན་སུམ་རྟོག་བྲལ་མ་འཁྲུལ་བ་ཟེར་ནས་གསུངས་ཡོད་རེད། བྱས་ཙང་མངོན་སུམ་རྟོག་བྲལ་མ་འཁྲུལ་བ་ཟེར་དུས་མངོན་སུམ་གྱི་ལ་ཡང་ཨ་ནི་ག་རེ་རེད་ཟེར་ན། མངོན་སུམ་ལ་རྟོག་པ་དང་བྲལ་ཞིང་མ་འཁྲུལ་བ་དེ་ཡིན་པ་དེ་རིག་པ་དེ་ཤུགས་བསྟན་འདྲ་པོ་ཅིག་རེད་ཀྱི་ཡོད་རེད། ད་དེ་ལྟ་བུ་མངོན་སུམ་རྟོག་བྲལ་མ་འཁྲུལ་བ་ཞེས་པའི་གི་ཨ་ནི་ཚད་མའི་སྐབས་སུ་ཨ་ནི་མངོན་སུམ་རྟོག་བྲལ་མ་འཁྲུལ་བ་ཟེར་ཡ་དེ་གི་ཨ་ནི་གསུང་ཡ་དེ་གི་ནང་དེའི་ལུགས་དེ་ལ་ཡང་མི་འདྲ་བའི་ཁྱད་པར་དེ་མངོན་སུམ་ལ་རྟོག་པ་དང་བྲལ་བ་ལ་ཁྱད་པར་མེད་རེད། མངོན་སུམ་ཡིན་ན་རྟོག་པ་མ་ཡིན་དགོས་ཀྱི་ཡོད་རེད། དཔེར་ན་དབང་ཤེས་ཡིན་ན་རྟོག་པ་མ་ཡིན་པའི་ཁྱབ་པ་དང་མངོན་སུམ་ཡིན་ན་རྟོག་པ་མ་ཡིན་པའི་ཁྱབ་པ་དེ། རྟོག་པ་མ་ཡིན་པའི་ཁྱབ་པ་དེ་ད་སེམས་ཙམ་པ་དང་མདོ་སེམས་གཉིས་ལ་ཁྱད་པར་གང་ཡང་ཡོད་མ་རེད། རེད་སོང་ཨ། འོ་ད་དེ་འདྲ་རེད། ད་དེ་ནས་ལགས་སོ། དེ་རེད། ད་དེ་ནས་རིག་པ། མངོན་སུམ་ཟེར་ཡ་དེ་ཨ་ནི་དངོས་པོ་ནང་ལ་ཡ་གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་གྱི་ནང་ནས་ཨ་ནི་ག་རེ་འགྲོ་གི་ཡོད་རེད་ཟེར་ན་ཤེས་པའི་གི་ཆར་གཏོགས་པ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་རེ་ཟེར་གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་གྱི་ནང་ནས་ཤེས་པའི་ཆར་གཏོགས་པ་ཅིག་དགོས་ཀྱི་ཡོད་པ་ཡིན་ཙང་རྟོག་པ་དང་བྲལ་ཞིང་རིག་པ་ཟེར་དེ་མ་འཁྲུལ་བ་དེ་ཕར་ད་ག་རེ་ཟེར་དགོས་རེད། མ་འཁྲུལ་བ་དེ་མ་དགོས་པ་བྱས་སེམས་ཙམ་པའི་ལུགས་ལ་རིག་པ་ཟེར་ཡ་ཅིག་ངོ་བོ་རིག་པ་ཡིན་པ་དང་ཨ་ནི་རྟོག་པ་དང་བྲལ་བ་ཡིན་དགོས་པ་ལ་ཨ་ནི་མདོ་སེམས་གཉིས་ལ་ཁྱད་པར་གང་ཡང་ཡོད་མ་རེད། ད་མདོ་སྡེ་པའི་གི་ཐུན་མོང་མ་ཡིན་པ་སེམས་ཙམ་པ་དང་མི་འདྲ་བ་ལ་མ་འཁྲུལ་བ་དགོས་ཀྱི་རེད་གསུང་གི་ཡོད་རེད། དེ་མ་ཡིན་བཞིན་དུ་དེ་སྣང་བ་དེ། དེ་མ་ཡིན་བཞིན་དུ་དེ་ཡིན་པ་སྣང་བ་དེ། སྣང་བ་མ་ཡིན་པ་ཅིག་དགོས་ཀྱི་རེད། རེད་སོང་། རང་ལ་སྣང་བ་དང་གྲུབ་པ་ཅིག་དགོས་ཀྱི་ཡོད་རེད། ད་སེམས་ཙམ་པའི་གི་མ་འཁྲུལ་བ་དགོས་ཀྱི་ཡོད་མ་རེད། འཁྲུལ་ཤེས་དང་གཞི་མཐུན་ཡོད་རེད། རང་ལ་སྣང་བ་ལྟར་སྣང་བ་ལྟར་དུ་གྲུབ་པ་ཅིག་དགོས་ཀྱི་ཡོད་མ་རེད། མངོན་སུམ་ལ་འཁྲུལ་ཤེས་ཀྱི་གཞི་མཐུན་ཡོད་རེད། འོ་ད་འདི་གསུང་གི་ཡོད་རེད། བྱས་ཙང་དེ་ཡིན་དུས་མངོན་སུམ་ཟེར་ཡ་དེ་སེམས་ཙམ་པའི་གི་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་གི་རིག་པ། ཨ་ནི་རྟོག་པ་དང་བྲལ་ཞིང་བག་ཆགས་རྟེན་འབྱུང་གི་རིག་པ་གསུང་གི་ཡོད་རེད། དེ་རེད། 那我们上一堂课呢，就是讲到第20页中间这边，那讲到说呢，凡夫心续当中的这个根现前呢，必然是错乱的了知。那凡夫心续的义现前呢，就是有错乱的了知，还有不错乱的了知呢，二者。那这边呢，就讲到说，就是是现前的话呢，未必是现量。那不过，今天从这边开始做解释。那仁波切呢，就是把上堂课呢所讲的呢，那再复习一次。那就讲到说呢，以经部宗来说的话呢，它所承许的这个现前的这个性相呢，最主要就是已离分别且不错乱的这个了知。那对于唯识宗来说的话呢，它承许现前呢，就是一定要是已离分别，同时呢，它也承许说现前呢一定要是了知，但是呢，它并不承许说呢，就是现前呢是要不欺诳的。那但是对于唯识宗来说的话呢，就是只要是根支，或说只要是现前的话呢，那它一定呢都是已离分别。那这个呢是和经部宗呢是相符顺的。那他们同样相符顺的呢，就是只要是现前的话呢，它一定呢就是要已离分别。那第二个呢，就是它的体性呢是了知的体性。那唯一的差别呢，就是差别在于经部宗呢承许说现前支呢，它是要是非不欺诳的了知。那唯识宗呢承许现前呢可以是欺诳的了知。那所谓的就是经部宗所承许的呢，非不欺诳的了知呢，就只要说如同其显现般一般呢是存在的呢，那这个呢就是表示说是不错乱。那所以就以经部宗来说的话呢，它就是承许说和唯识宗的差别就是它多承许了一个就是不错乱。那除此之外呢，就是承许现前和不错乱的了知二者呢，就是是要有交集的。那唯识宗呢是不承许这一点。ལགས་སོ། ངས་ཆད་ཡིན། འོ་ད་དེ་འདྲས་ཅིག་རེད། ད་དེ་ནས་མངོན་སུམ་ལ་མངོན་སུམ་གྱི་ཚད་མས་ཀྱིས་མ་ཁྱབ། ད་མངོན་སུམ་ཟེར་ཡ་དེ་སེམས་ཙམ་པའི་གི་ལུགས་ལ་མངོན་སུམ་ཟེར་ཡ་དེ་ཨ་ནི་སེམས་བྱུང་གི་རིག་པ་ཟེར་ཡ་ཅིག་ད་ཐུན་མོང་མ་ཡིན་པ་དུས་ཚོད་དེ་འདྲས་ཅིག་འདོད་ཀྱི་ཡོད་རེད། ད་དེའི་སྒང་ལ་ཡང་དེ་ལྟ་བུའི་མངོན་སུམ་ལ་ཟེར་གྱི་ཡོད་རེད། མངོན་སུམ་གྱི་ཚད་མས་མ་ཁྱབ་སྟེ། སྤྱིར་བཏང་མངོན་སུམ་ལ་མངོན་སུམ་གྱི་ཚད་མས་ཀྱིས་མ་ཁྱབ་པ་དེ་ཨ་ནི་ག་རེ་རེད་ཟེར་ན་མདོ་སྡེ་པ་དང་སེམས་ཙམ་པ་གཉིས་འདྲ་རེད། རེད་སོང་ཨ། མདོ་སེམས་འདྲ་བ་རེད། མ་ཁྱབ་པ་འདྲ་བ་རེད། ག་རེ་བྱས་ནས་འདྲ་གི་ཡོད་རེད་ཟེར་ན་ཡང་མངོན་སུམ་ལ་མངོན་སུམ་གྱི་ཚད་མས་མ་ཁྱབ་ཟེར་ཡ་དེ་སེམས་ཙམ་པའི་སྐབས་སུ་གསུངས་པ་དེ་མདོ་སྡེ་པའི་གི་མངོན་སུམ་འདོད་ཚུལ་དང་ལུགས་དེ་ལ་མངོན་སུམ་དང་མངོན་སུམ་གྱི་ཚད་མས་ཀྱི་འདོད་ཚུལ་གཉིས་མཚུངས་པའི་ཆ་ནས་ཁོ་ཚོ་འདྲ་ཟེར་གྱི་ཡོད་མ་རེད། ག་རེ་རེད་ཟེར་ན་མངོན་སུམ་ལ་མངོན་སུམ་གྱི་ཚད་མས་མ་ཁྱབ་ཟེར་ཡ་དེ་གི་ཁོ་ན་བཏང་པ་ཡིན་ན་ཡང་མངོན་སུམ་གྱི་ཚད་མ་ཟེར་དེ་མདོ་དུ་བྱས་ན་མངོན་སུམ་དང་ཚད་མའི་གཞི་མཐུན་གཅིག་གོ་གི་ཡོད་རེད། དེ་ག་ནང་བཞིན་སེམས་ཙམ་པའི་ལུགས་ལ་མངོན་སུམ་གྱི་ཚད་མ་ཟེར་ཡ་དེ་ལ་མངོན་སུམ་དང་ཚད་མའི་གི་གཞི་མཐུན་གཅིག་གོ་གི་ཡོད་རེད། མངོན་སུམ་དང་ཚད་མའི་གི་གཞི་མཐུན་གཅིག་གོ་གི་ཡོད་པ་ཡིན་ཙང་མངོན་སུམ་དང་ཚད་མའི་གཞི་མཐུན་གཅིག་གོ་ཡིན་པ་ལ་ཚད་མ་ཡིན་གོ་གི་ཡོད་རེད། མངོན་སུམ་དང་ཚད་མའི་གི་གཞི་མཐུན་ལ་མངོན་སུམ་དང་ཚད་མ་གཉིས་ཀ་ཡིན་གོ་གི་ཡོད་རེད། མངོན་སུམ་དང་ཚད་མ་གཉིས་ཀ་ཡིན་དུས་ཚད་མ་ཡིན་གོ་གི་ཡོད་རེད། དེ་ཡིན་ནི་མངོན་སུམ་ཡིན་ན་མངོན་སུམ་གྱི་ཨ་ནི་མངོན་སུམ་དང་ཚད་མའི་གཞི་མཐུན་ཡིན་གོ་གི་མ་རེད། མངོན་སུམ་དང་ཚད་མའི་གཞི་མཐུན་ཡིན་གོ་གི་མ་རེད། ག་རེ་རེད་ཟེར་ན་མངོན་སུམ་ཡིན་ན་ཚད་མ་ཡིན་གོ་གི་མ་རེད། མངོན་སུམ་དང་བཅད་ཤེས་ཀྱི་གཞི་མཐུན་ཡོད་རེད། འོ་ད་འདི་གསུང་གི་ཡོད་རེད། ད་འདི་མ་ཁྱབ་གསུང་ཡ་འདི་ཨ་ནི་ག་རེ་རེད་ཟེར་ན་སངས་མ་རྒྱས་པའི་སེམས་ཅན་སློབ་པ་ལམ་གྱི་གནས་སྐབས་ཀྱི་སེམས་ཅན་གྱི་གནས་སྐབས་ཀྱི་ཨ་ནི་དཔེར་ན་མངོན་སུམ་སྐད་ཅིག་གཉིས་པ། འོ་ད་དེ་ལྟ་བུ་དེ་དག་ཨ་ནི་ག་རེ་རེད་ཟེར་ན་མངོན་སུམ་གྱི་རིགས་སུ་གྱུར་པའི་སྐད་ཅིག་གཉིས་པ་དེ་དག་ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་མངོན་སུམ་རེད་དེ། མངོན་སུམ་གྱི་ཚད་མ་མ་རེད། མངོན་སུམ་གྱི་ཚད་མ་ཡིན་ན་མངོན་སུམ་དང་ཚད་མའི་གི་གཞི་མཐུན་ཡིན་དགོས་ཀྱི་ཡོད་རེད། འོ་ཨ་ནི་ཁོ་ཚད་མ་ཡིན་དགོས་ཀྱི་ཡོད་རེད། ཚད་མ་མ་ཡིན་ཙང་ཨ་ནི་དེའི་ཆ་ནས་མངོན་སུམ་དང་ཚད་མའི་གཞི་མཐུན་མ་ཡིན། མངོན་སུམ་གྱི་ཚད་མ་མ་ཡིན། རྒྱུ་མཚན་དེ་རེད། 所以呢，就是唯识宗呢，它在安立现前的性相呢，是安立这个已离分别且有坚固习气所生的了知呢，安立为现前的性相。那接下来呢，就讲到说，就是现前呢未必是现量。那讲到说现前未必是现量呢，那这一点无论是唯识宗或是经部宗呢，都是承许的。那虽然说两者都承许说现前呢未必是现量，但并不是说他们两者所承许的现前或者是现量呢是一样的意思，而是讲到说现前和现量的差别呢，就讲到说就是又是現前又是量的呢，那叫做現量。就是所謂的現量呢，它就是現前和量呢，兩者皆是，就是二者有交集的呢，稱之為是現量。所以呢，如果說現前必是現量的話呢，那就表示說，只要是現前的話呢，它就一定要是量。但是呢，現前呢，它不一定是量，因為呢，有又是現前又是在覺支的。那這個承許呢，無論說是唯識宗或是經部宗呢，那都是一樣的承許。而且呢，就是講到說，就是又是現前呢，又是在覺支的。那像是以有學道來說的話呢，那就是尚未成佛之前的有學道的有情，那其心續呢，就是現前的第二剎那呢，都是現前，但是呢，並非是量，因為呢是在覺支。རིན་པོ་ཆེ་ཁ་པར་ཕྱིན་མི་འདུག་ཨོ་ལགས་སོ། སོ་སོ་སྐྱེ་བོའི་རྒྱུད་ཀྱི་སོ་སོ་སྐྱེ་བོའི་རྒྱུད་ལ་སོ་སྐྱེ་ཡི་རྒྱུད་ལ་གཟུང་འཛིན་ཡིད་མངོན་ཡོད་ཀྱང་དེའི་རྒྱུད་ལ་གཟུང་འཛིན་ཡིད་མངོན་གྱི་ཚད་མ་མེད་པའི་ཕྱིར་གསུངས་ཡ་རེད། ད་འདི་སོ་སོ་སྐྱེ་བོའི་རྒྱུད་ལ་ཡ་གཟུང་འཛིན་ཡིད་མངོན་ཡོད་ཀྱང་དེའི་རྒྱུད་ལ་གཟུང་འཛིན་ཡིད་མངོན་གྱི་ཚད་མ་མེད་པའི་ཕྱིར། ད་གཟུང་འཛིན་ཡིད་མངོན་གྱི་ཚད་མ་མེད་པའི་ཕྱིར་ཟེར་ཡ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། རེད་བ། ག་རེ་གསུང་གི་ཡོད་རེད་ཟེར་ན། སོ་སོ་སྐྱེ་བོའི་རྒྱུད་ལ་གཟུང་འཛིན་ཡིད་མངོན་ཡོད་རེད། གཟུང་འཛིན་ཡིད་མངོན་ཡོད་པ་དེ་ག་རེ་རེད་ཟེར་ན། གཟུགས་འཛིན་གཟུགས་སོགས་དོན་ལྔ་འཛིན་པའི་དབང་པོ་མངོན་སུམ་གྱི་མཐའ་ལ་ཨ་ནི་ཡིད་མངོན་ཅིག་སྐྱེ་གི་ཡོད་རེད། ཡིད་མངོན་དེ་རང་ལུགས་ལ་ཨ་ནི་ཡིད་མངོན་དེ་རྒྱུན་མཐའ་ལ་སྐྱེས་པ་འདོད་ཀྱི་ཡོད་རེད། སློབ་དཔོན་ཆོས་མཆོག་གི་རྗེས་སུ་འབྲངས་ནས་ཨ་ནི་རྒྱུན་མཐའ་ལ་སྐྱེས་པ་འདོད་ཀྱི་ཡོད་རེད། ད་རྒྱུན་གྱི་ཐ་མ་ལ་སྐྱེ་གི་ཡོད་པ་ཡིན་ཙང་དེའི་རྗེས་སུ་དཔེར་ན་གཟུགས་འཛིན་དབང་པོའི་མངོན་སུམ་ལྟ་བུ་དེ་གིས། དབང་པོའི་མངོན་སུམ་གྱི་ནུས་པ་རྫོགས་ནས་དེའི་རྗེས་དེ་མ་ཐག་ཏུ་དུས་ཚོད་ཐུང་ཐུང་གཅིག་ལ་ཡང་ཡིད་ཀྱི་མངོན་སུམ་གྱིས་གཟུགས་འཛིན་པ་གཅིག་ཡོང་གི་ཡོད་རེད། ལགས་སོ་ལགས་སོ། ཡིད་མངོན་གྱི་རེད་བ། ཡིད་ཤེས་ལ་ཡང་། ད་དེ་འདྲའི་ལྟ་བུའི་གི་གཟུགས་ཉིད་ཡིད་མངོན་དུས་ཚོད་ཐུང་ཐུང་གཅིག་དེའི་རྗེས་དེ་མ་ཐག་ཏུ་དེ་ནི་གཟུགས་སྙམ་པའི་དྲན་ཤེས་ཟེར་ནས་ད་འོ་སྐྱེ་གི་ཡོད་རེད། དེ་ཡིན་དུས་ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། གཟུགས་ཡང་གཟུགས་འཛིན་གཟུགས་འཛིན་པའི་དྲན་ཤེས་སྐྱེ་གི་ཡོད་དུས་དུས་ཚོད་ཐུང་ཐུང་ཅིག་མ་གཏོགས་མེད་དུས་སོ་སོ་སྐྱེ་བོའི་རྒྱུད་ལ་གཟུགས་འཛིན་ཡིད་མངོན་ཡོད་རེད་དེ། དེ་ལྟ་བུའི་གཟུགས་སོགས་དོན་ལྔ་འཛིན་པའི་ཡིད་མངོན་ཡལ་བ་སྐྱེ་བ་ཡོད་རེད་དེ། དེ་ལྟ་བུའི་ཡིད་མངོན་དེ་དག་ཚད་མ་མ་རེད། ཚད་མ་མ་ཡིན་ཏེ་ཁོ་དུས་ཚོད་ཐུང་ཐུང་སྣང་ལ་མ་ངེས་པ་ཟེར་ན་ད་ཁོ་དུས་མཐའི་སྐད་ཅིག་མ་རེད། རེད་སོང་ང་། རེད་སོང་ང་། སྣང་ལ་མ་ངེས་པ་འདྲ་བོ་ཅིག་ཆགས་ཀྱི་ཡོད། དུས་མཐའི་སྐད་ཅིག་མ། ག་རེ་ཟེར་ན་ཁོ་དུས་ཚོད་ཐུང་ཐུང་ཅིག་མ་གཏོགས་བཞག་གི་ཡོད་མ་རེད། དེ་ཡིན་དུས་སོ་སོ་སྐྱེ་བོའི་རྒྱུད་ལ་གཟུགས་འཛིན་ཡིད་མངོན་ཡོད་ཀྱང་དེའི་ངོས་ལ་ཡིད་མངོན་གྱི་གཟུགས་འཛིན་ཡིད་མངོན་གྱི་ཚད་མ་མེད་པའི་ཕྱིར་ཟེར་ཡ་དེ་འོ་ད་དེ་གསུང་གི་ཡོད་རེད། 那這裡呢，就講到說，就是現前呢未必是現量，那就講到說原因，因為呢，就是凡夫心續中呢，雖然有執攝的異現前，但是呢，其相續中呢，並沒有執攝異現量。那為什麼說講到說凡夫心續當中沒有執攝異現量呢？因為我們之前就有講到說，就是異現前呢，它生起的方式呢，就是為相續後際產生，就是呢，要在根支呢完全生起，完全生起，就是這個執攝的眼支結束之後呢，它的比如說它生起五個剎那，那在這五個剎那的相續結束之後呢，它才會剎那，就是很短暫的時間呢，生起一個執攝的這個異現前。那執攝異現前結束之後呢，它才會生起一個憶念攝的這個了知。所以它這個異現前呢，就是根支結束之後所生起的異現前呢，它因為時間非常的短，是時邊際剎那的緣故呢，所以它是顯而未見，所以沒有辦法呢把它安立為是量。 འོ་ད་དེ་རེད། ད་འདིའི་རྒྱུད་ལ་གཟུགས་འཛིན་ཡིད་མངོན་གྱི་ཚད་མ་མེད་པའི་ཕྱིར་ཟེར་ཡ་དེ་སྤྱིར་བཏང་ག་རེ་རེད་ཟེར་ན། ད་ལྟ་སོ་སོ་སྐྱེ་བོའི་རྒྱུད་ལ་གཟུགས་སོགས་དོན་ལྔ་འཛིན་པའི་ད་འདི་ལ་ཡ་ཚིག་ཟིན་ལ་བསམ་བློ་ཏོག་ཙམ་བཏང་དགོས་ཀྱི་ཡོད་རེད། ག་རེ་རེད་ཟེར་ན། སོ་སོ་སྐྱེ་བོའི་རྒྱུད་ལ་གཟུགས་འཛིན་ཡིད་མངོན་ཡོད་ཀྱང་གཟུགས་འཛིན་ཡིད་མངོན་གྱི་ཚད་མ་མེད་པའི་ཕྱིར་ཟེར་ཡ་དེ་གཟུགས་སོགས་དོན་ལྔ་འཛིན་པའི་ཡིད་མངོན་ཡོད་རེད་དེ། གཟུགས་སོགས་དོན་ལྔ་འཛིན་པའི་ཡིད་མངོན་དེ་དག་ཨ་ནི་ཚད་མ་མ་རེད་གསུང་གི་ཡོད་རེད་མ་གཏོགས། སྤྱིར་བཏང་སོ་སོ་སྐྱེ་བོའི་རྒྱུད་ལ་གཟུགས་འཛིན་ཡིད་མངོན་གྱི་ཚད་མ་མེད་ཟེར་ལབ་པ་ཡིན་ན། གཟུགས་འཛིན་ཡིད་མངོན་དུ་གྱུར་པའི་ཚད་མ་མེད་ལབ་ན་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། རེད་སོང་ང་། གཟུགས་སྣང་ངེས་ཀྱི། དཔེར་ན། ཡ། ད་དཔེར་ན་ཨ་ནི་ལྷ་ཡི་མིག་གི་མངོན་ཤེས་ལྟ་བུ་ཡིན་ན་ཡིད་ཀྱི་མངོན་སུམ་རེད། ཁོ་ལ་གཟུགས་སྣང་གི་ཡོད་རེད། རང་དཔག་ཚད་བརྒྱ་ཡི་གཟུགས་ཕྲ་རགས་ཐམས་ཅད་མངོན་སུམ་དུ་མཐོང་གི་ཡོད་རེད། བྱས་ཙང་དེ་ལྟ་བུ་དེ་ཨ་ནི་ག་རེ་རེད་ཟེར་ན། ལྷ་ཡི་མིག་གི་མངོན་ཤེས་ལྟ་བུ་དང་དེ་ག་ནང་བཞིན་གཞན་སེལ་ད་འདི་རེད་བ། ལྷ་ཡི་མིག་གི་མངོན་ཤེས་ལྟ་བུ་ཡིན་ན་འོ་དེ་ལྟ་བུ་དེ་དག་ཨ་ནི་ལྷ་ཡི་རྣ་བའི་མངོན་ཤེས་ཡིན་ན་འདྲ། དེ་ཨ་ནི་འདི་གཟུགས་འཛིན་ཡིད་མངོན་ཆགས་ཀྱི་ཡོད་རེད། ཁོ་ལ་གཟུགས་སྣང་གི་ཡོད་རེད་བ། ད་སྒྲ་སྣང་གི་ཡོད་རེད། ལྷ་ཡི་རྣ་བའི་མངོན་ཤེས་ལ་སྒྲ་སྣང་གི་ཡོད་རེད་ཟེར་གོ་རེད་བ། ད་སྣང་གི་ཡོད་རེད། དེ་ལྟ་བུའི་སོ་སོ་སྐྱེ་བོའི་རྒྱུད་ཀྱི་གཟུགས་སོགས་དོན་ལྔ། གཟུགས་སོགས་རགས་པ་དོན་ལྔ་འཛིན་པའི་དབང་པོའི་མངོན་སུམ་ཅིག་ཡོད་རེད་བ། དེ་དབང་པོའི་མངོན་སུམ་དེ་ཚད་མ་མ་ཡིན་ཟེར་བ་མ་གཏོགས། སྤྱིར་བཏང་སོ་སོ་སྐྱེ་བོའི་རྒྱུད་ཀྱི་གཟུགས་སྣང་མཁན་གྱི་ཡིད་ཀྱི་མངོན་སུམ་ལ་ཨ་ནི་ག་རེ་རེད་ཟེར་ན་ཚད་མ་མ་ཡིན་པའི་ཁྱབ་པ་མེད། དཔེར་ན་ལྷ་ཡི་མིག་གི་མངོན་ཤེས་ལྟ་བུ་ལ་དཔག་ཚད་བརྒྱ་ཡི་གཟུགས་ཕྲ་རགས་ཐམས་ཅད་མཐོང་མངོན་སུམ་དུ་མཐོང་གི་ཡོད་དུས་སྣང་གི་ཡོད་རེད། དེ་ཡིན་དུས་ཡིད་ཀྱི་མངོན་སུམ་རེད། རེད་སོང་མངོན་ཤེས་རེད། དེ་ཡིན་དུས་ལྷ་ཡི་མིག་གི་མངོན་ཤེས་དེ་ཨ་ནི། འོ་ད་དེ་རེད། ལྷ་ཡི་མིག་གི་མངོན་ཤེས་དེ་ཨ་ནི་ཡིད་མངོན་རེད། ཡིད་མངོན་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཡིད་ཤེས་དང་མངོན་སུམ་གྱི་གཞི་མཐུན་རེད། རེད་སོང་ང་། ཁོ་ལ་ཡ་དཔག་ཚད་བརྒྱ་ཡི་གཟུགས་ཕྲ་རགས་ཐམས་ཅད་མངོན་སུམ་དུ་མཐོང་གི་ཡོད་ཙང་ཁོ་རྟོག་པ་ནི་འགྲོ་ས་ཡོད་མ་རེད། དེ་ཡིན་དུས་མངོན་སུམ་རེད། དབང་ཤེས་དང་ཡིད་ཤེས་གཉིས་ཀྱི་ནང་ནས་ཡིད་ཤེས་རེད། ག་རེ་རེད་ཟེར་ན་མངོན་ཤེས་རེད། ད་ལྟ་དེ་ཡི་སྐབས་སུ། འོ་དེ་ཡིན་དུས། དེའི་ཆ་ནས་ཨ་ནི་སོ་སོ་སྐྱེ་བོའི་རྒྱུད་ལ་གཟུགས་འཛིན་ཡིད་མངོན་གྱི་ཚད་མ་མེད་ཟེར་དུས། སྤྱིར་བཏང་གཟུགས་སྣང་མཁན་གྱི་ཡིད་མངོན་གྱི་ཚད་མ་མེད་པའི་སྐད་ཆ་མ་རེད། གཟུགས་སོགས་དོན་ལྔ་འཛིན་པའི་ཡིད་མངོན་ཁོ་རང་སོ་སོ་སྐྱེ་བོའི་རྒྱུད་ཀྱི་གཟུགས་སོགས་དོན་ལྔ་འཛིན་པའི་ཡིད་མངོན་དེ་ཚད་མ་མ་ཡིན། འོ་ད་དེ་འདྲའི་ཅིག་དགོངས་པ་བཞེས་ན་ཡག་པོ་ཡོད་རེད། 不过呢，在这里虽然讲到说，就是凡夫心续中呢，虽然有执色的意现前，但是呢，没有执色的意现量呢，是指说凡夫心续当中的这个执色意现前呢，它本身呢并不是量，但是呢，并不能说凡夫心续当中呢没有执色的意现量。那这个呢，我们之前就有讲到说，像是凡夫心续当中呢，还是有天眼通，就是这个天眼通呢，它也是凡夫心续当中的意知。那它也是同样的也是量，因为呢，它是能够见到，就是以天眼通来说呢，它是能够见到百由旬之间所有的颜色呢，它全部呢都看得到，或者说以天耳通来说的话呢，它也是这些声音呢，它全部呢都能够听得到。那以天眼通来说的话呢，它本身呢就是又是意知，然后呢又是现前，所以呢它是意现前。因为我们知道说，它是现前的缘故，所以它并不会是分别嘛。那它是意知呢，因为说它是神通智的缘故，所以呢，凡夫心续当中的这个天眼通或是天耳通等等呢，还是可以说它是执色的意现量。但是，所以这边所讲的呢，就是这边要区别的，就是说凡夫心续当中的这个执色意现前呢，它本身呢并不是量，但是呢，还是可以承许说凡夫心续当中呢是有执色的意现量的。 ད་དེའི་རྗེས་ལ་ཡང་དེའི་རྒྱུད་ཀྱི་གཟུགས་འཛིན་ཡིད་མངོན་ཉམས་སུ་མྱོང་བའི་རང་རིག་དང་། གཟུགས་འཛིན་དབང་པོ་སྐད་ཅིག་གཉིས་པ། གཟུགས་འཛིན་དབང་པོའི་མངོན་སུམ་སྐད་ཅིག་གཉིས་པ་ན་ཚད་མ་མ་ཡིན་པའི་ཕྱིར། འོ་ད་དེ་རེད། རེད་སོང་ང་། འོ་དེ་རེད། ད་མངོན་སུམ་ལ་ཚད་མས་ཀྱིས་མ་ཁྱབ་པ་དེ་དཔེར་ན་མངོན་སུམ་ལ་ཚད་མས་ཀྱིས་ཁྱབ་པ་ཡོད་མ་རེད། མངོན་སུམ་ལ་མངོན་སུམ་གྱི་ཚད་མས་མ་ཁྱབ་པ། དཔེ་གཅིག་དེ་སོ་སོ་སྐྱེ་བོའི་རྒྱུད་ལ་གཟུགས་སོགས་དོན་ལྔ་འཛིན་པའི་ཡིད་ཀྱི་མངོན་སུམ་དེ་མངོན་སུམ་རེད་དེ། མངོན་སུམ་གྱི་ཚད་མ་མ་རེད། ཁོ་ཡུལ་རྟོགས་ཐུབ་ཀྱི་མ་རེད། སྣང་ལ་མ་དམིགས་པའི་བློ་རེད། ད་གཉིས་པ་དེ་ལ་དེའི་རྒྱུད་ཀྱི་གཟུགས་འཛིན་ཡིད་མངོན་ཉམས་སུ་མྱོང་བའི་རང་རིག་དང་། གཟུགས་འཛིན་དབང་པོ་མངོན་སུམ་སྐད་ཅིག་གཉིས་པ་ན་ཚད་མ་མ་ཡིན་པའི་ཕྱིར་ཟེར་དུས། སོ་སོ་སྐྱེ་བོའི་རྒྱུད་ཀྱི་གཟུགས་འཛིན་ཡིད་མངོན་ཉམས་སུ་མྱོང་བའི་རང་རིག་དང་། གཟུགས་འཛིན་དབང་པོ་མངོན་སུམ་སྐད། གཟུགས་འཛིན་ཡིད་མངོན་ཉམས་སུ་མྱོང་བའི་རང་རིག་དེ་ཡང་ཨ་ནི་ག་རེ་རེད། གཟུགས་འཛིན་ཡིད་མངོན་ཉམས་སུ་མྱོང་བའི་རང་རིག་དེ་ཡང་ཁོ་ག་རེ་རེད་ཟེར་ན། ཨ་ནི་མངོན་སུམ་རེད་དེ། ཡིན་ན་ཡང་མངོན་སུམ་གྱི་ཚད་མ་མ་རེད། འོ་ད་དེ་རེད། དེ་ནང་བཞིན་གཟུགས་འཛིན་དབང་པོ་མངོན་སུམ་སྐད་ཅིག་གཉིས་པ་དེ་ཡང་ཚད་མ་མ་རེད། འོ་དེ་རེད། ད་དེ་ལ་གོ་རྒྱུ་ག་རེ་རེད་ཟེར་ན། དཔེ་གཉིས་དེ་ཏོག་ཙམ་འདྲ་གི་ཡོད་མ་རེད། སོ་སོ་སྐྱེ་བོའི་རྒྱུད་ཀྱི་གཟུགས་འཛིན་ཡིད་མངོན་ཉམས་སུ་མྱོང་བའི་རང་རིག་དང་ཟེར་ཏེ། རང་རིག་དེ་ཚད་མ་མ་ཡིན་པའི་རྒྱུ་མཚན་དང་། སོ་སོ་སྐྱེ་བོའི་རྒྱུད་ཀྱི་གཟུགས་འཛིན་དབང་པོའི་མངོན་སུམ་སྐད་ཅིག་གཉིས་པ་རྣམས་ཚད་མ་མ་ཡིན་པའི་ཕྱིར་ཟེར་དུས་རྒྱུ་མཚན་གཉིས་མི་འདྲ་བ་རེད། རྒྱུ་མཚན་གཉིས་མི་འདྲ་བ་དེ་གཅིག་གི་སྔོན་ལ་གནད་འགག་གཅིག་ག་རེ་གོ་དགོས་རེད་ཟེར་ན། སྤྱིར་བཏང་ང་ཚོ་མངོན་སུམ་ལ་བགྲངས་ཡོང་དུས་དབང་པོའི་མངོན་སུམ། ཡིད་ཀྱི་མངོན་སུམ། རང་རིག་མངོན་སུམ། རྣལ་འབྱོར་མངོན་སུམ་ཟེར་ནས་བགྲང་གི་ཡོད་རེད། རང་རིག་མངོན་སུམ་ཟུར་དུ་བགྲང་གི་ཡོད་རེད། རེད་སོང་ཨ། ད་ཡིད་ཀྱི་མངོན་སུམ། རང་རིག་མངོན་སུམ། རྣལ་འབྱོར་མངོན་སུམ་ཟུར་དུ་བགྲང་གི་ཡོད་རེད། ཡིན་ན་ཡང་རང་རིག་མངོན་སུམ་དེ་རྣལ་འབྱོར་མངོན་སུམ་ནང་ལ་བསྡུ་ཆོག་བསྡུ་གི་ཡོད་རེད། ག་རེ་རེད་ཟེར་ན། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དུ་གྱུར་པའི་ཡིད་དབང་ལ་བརྟེན་ནས་སྐྱེས་པའི་རྟོག་པ་དང་འབྲེལ་ཞིང་མ་འཁྲུལ་བའི་རིག་པ་རེད། རང་རིག་མངོན་སུམ་དེ་ཡིད་ཀྱི་མངོན་སུམ་ཆགས་ཀྱི་ཡོད་རེད། རང་རིག་མངོན་སུམ་དེ་ཡིད་ཀྱི་མངོན་སུམ་ཡིན་ན་ནི་ཡིད་ཤེས་ངོ་བོར་གྱུར་པའི་མངོན་སུམ་ཆགས་ཀྱི་ཡོད་རེད། ཡིད་ཤེས་ངོ་བོར་གྱུར་པའི་མངོན་སུམ་ལ་ཡིད་ཀྱི་མངོན་སུམ་ཟེར་གྱི་ཡོད་རེད། བྱས་ཙང་རང་རིག་མངོན་སུམ་དེ་ཡིད་ཀྱི་མངོན་སུམ་ཡིན་གསུང་གི་ཡོད་རེད། འོ་ད་དེ་རེད། ལགས་སོ། སྔོན་ལ་འདི་གསུངས་བཞག་ན། 那说，那接下来呢，就讲到说，就是是现前呢，未必是现量的呢。那举了就是上面所讲的，像是凡夫心续当中呢，就是执色的一现前呢，那它是现前，但是呢，它并不是现量。那除此之外呢，还有像是凡夫心续当中呢，领受执色异现前的自证。那还有呢，第二刹那呢，执色根现前等呢，不是量的缘故。所以这里呢，又讲了两个呢，就是是现前呢，但并不是量的。那不过这两个呢，不是量的原因呢，是不一样的。那第一个所讲的呢，就讲到说领纳执色异现前的自证，那它不是量的原因呢，和第二刹那的执色根现前呢，它不是量的原因呢，是不同的。那这边就讲到说，就是我们一般在安立现前的时候呢，我们知道可以安立为四种现前。那安立四种现前呢，就是根现前、异现前、自证现前，还有余歇现前呢，这四种。那不过呢，我们在收摄的时候呢，我们也可以把自证现前呢收摄到异现前里面，因为呢，自证呢，它同样呢也是由自知不共增上缘呢意根所生，然后呢，而且它也是以离分别的这个了知。所以在收摄的时候呢，我们是可以把自证现前呢收摄到异现前当中。འོ། རིན་པོ་ཆེ་ཁ་བ་ཆེ་མི་འདུག་ཨོ། ད་ངས་ཏོག་ཙམ་ག་ནས་ང་དེ་ག་རེ་ཟེར་དགོས་རེད། ཏོག་ཙམ་ག་ནས་བཞག་དགོས་ཁེལ་ས་རེད་བསམ་གི་འདུག་འགྲིག་གི་རེད་བ། སྔོན་ལ་ག་ཚོད་ཚོད་ཐུབ་ཐུབ་ངས་བྱེད་འགྲོ་མ་རེད་བས། ལགས་སོ། ལགས་སོ། འདི་མ་འགྲིག་འདུག་ད་དེ་འདྲ་ཡིན་དུས་ད་སོ་སོ་དེའི་རྒྱུད་ཀྱི་གཟུང་འཛིན་ཡུལ་ངོར་ཉམས་སུ་མྱོང་བའི་རང་རིག་དང་གཟུང་འཛིན་དབང་པོའི་མངོན་སུམ་སྐད་ཅིག་གཉིས་པ་ན་ཚད་མ་མ་ཡིན་པའི་ཕྱིར་གསུངས་དུས། ད་འདི་གི་གོ་རྒྱུ་འདི་སྟོན་གྱི་ཡོད་རེད། རང་རིག་མངོན་སུམ་ལ་ཡིད་ཀྱི་མངོན་སུམ་གྱི་ཚད་མས་མ་ཁྱབ་སྟེ། སོ་སོ་སྐྱེ་བོའི་རྒྱུད་ལ་གཟུང་འཛིན་ཡུལ་ངོར་ཡོད་ཀྱང་དེའི་རྒྱུད་ལ་གཟུང་འཛིན་ཡུལ་ངོར་གྱི་ཚད་མ་མེད་པའི་ཕྱིར་ཟེར་དུས། སོ་སོ་སྐྱེ་བོའི་རྒྱུད་ཀྱི་གཟུང་སོགས་དོན་ལྔ་འཛིན་པའི་དབང་པོའི་མངོན་སུམ་དེ་ཡང་། དབང་པོའི་མངོན་ག་རེ་གཟུང་སོགས་དོན་ལྔ་འཛིན་པའི་ཡུལ་ངོར་ཡོད་རེད་དེ། དེ་སྣང་ལ་མ་ངེས་པའི་བློ་རེད། དེ་མངོན་སུམ་རེད་དེ། མངོན་སུམ་གྱི་ཚད་མ་མ་རེད། ཁོ་སྣང་ལ་མ་ངེས་པའི་བློ་རེད། གཅིག་འདི་འགྲིག་གི་ཡོད་རེད། ད་རྒྱུ་མཚན་གཉིས་པའི་གཉིས་པ་མཚན་གཞི་གཉིས་པ་དེ་ལ་དེའི་རྒྱུད་ཀྱི་ཡུལ་ངོར་ཉམས་སུ་མྱོང་བའི་གཟུང་འཛིན་ཡུལ་ངོར་ཉམས་སུ་མྱོང་བའི་རང་རིག་དང་ཟེར་དུས། རང་རིག་དེ་ཡང་མངོན་སུམ་གྱི་ཚད་མ་མ་རེད་ཟེར་ལབ་དགོས། སོ་སོ་སྐྱེ་བོའི་རྒྱུད་ཀྱི་གཟུང་སོགས་དོན་ལྔ་འཛིན་པའི་ཡུལ་ངོར་ཁོ་རང་ཚད་མ་མ་ཡིན་པ་མ་ཟད། ཁོ་ཉམས་སུ་མྱོང་བའི་རང་རིག་དེ་ཡང་ཚད་མ་མ་རེད་ཟེར་གྱི་ཡོད། ཁོ་ཉམས་སུ་མྱོང་བའི་རང་རིག་དེ་ཚད་མ་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། ཡུལ་ངོར་ཁོ་རང་ཚད་མ་མ་ཡིན་པའི་རྒྱུ་མཚན་དེ་སྣང་ལ་མ་ངེས་པའི་བློ་བྱས། རེད་སོང་ང་། གཟུང་སོགས་དོན་ལྔ་འཛིན་པའི་ཡུལ་ངོར་ཁོ་རང་ཚད་མ་མ་ཡིན་པའི་རྒྱུ་མཚན་དེ་ཁོ་སྣང་ལ་མ་ངེས་པའི་བློ་བྱས། ད་སོ་སོ་སྐྱེ་བོའི་རྒྱུད་ཀྱི་གཟུང་འཛིན་ཡུལ་ངོར་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་སྣང་ལ་མ་ངེས་པའི་བློ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་ན། སོ་སོ་སྐྱེ་བོའི་རྒྱུད་ཀྱི་གཟུང་སོགས་དོན་ལྔ་འཛིན་པའི་ཡུལ་ངོར། གཟུང་སོགས་དོན་ལྔ་འཛིན་པའི་ཡུལ་ངོར་ཉམས་སུ་མྱོང་བའི་རང་རིག་དེ་གིས་གལ་སྲིད་ཚད་མ་ཡིན་པ་ཡིན་ན་ཁོས་ཡུལ་རྟོགས་དགོས་ཀྱི་ཡོད་རེད། དེ་རྟོགས་པ་ཡིན་ན་ཁོའི་མྱོང་བྱ་གི་ཤེས་པ་དེ་རྟོགས་དགོས་རེད། ཁོའི་མྱོང་བྱ་གི་ཤེས་པ་དེ་རྟོགས་ན་ཁོའི་མྱོང་བྱ་གི་ཤེས་པ་སོ་སོ་སྐྱེ་བོའི་རྒྱུད་ཀྱི་གཟུང་འཛིན་ཡུལ་ངོར་དེ་རྟོགས་དགོས་རེད། སོ་སོ་སྐྱེ་བོའི་རྒྱུད་ཀྱི་གཟུང་འཛིན་ཡུལ་ངོར་དེ་དུས་མཐའི་སྐད་ཅིག་མ་རེད། བྱས་ཙང་སོ་སོ་སྐྱེ་བོའི་རྒྱུད་ཀྱི་གཟུང་འཛིན་ཡུལ་ངོར་དེ་དུས་མཐའི་སྐད་ཅིག་མ་ཡིན་ཙང་། དེ་འདྲའི་གི་སོ་སོ་སྐྱེ་བོའི་རྒྱུད་ཀྱི་གཟུང་འཛིན་ཡུལ་ངོར་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་གི་གཟུང་འཛིན་ཡུལ་ངོར་དེ་རྟོགས་པ་ཡིན་ན། ད་ག་རེ་བྱ་དགོས་རེད། མངོན་སུམ་དུ་རྟོགས་པ་བྱ་གི་རེད། ད་ན་སོ་སོ་སྐྱེ་བོའི་རྒྱུད་ལ་དུས་མཐའི་སྐད་ཅིག་མ་མངོན་སུམ་དུ་རྟོགས་པའི་བློ་ཡོད་འགྲོ་གི་རེད། དུས་མཐའི་སྐད་ཅིག་མ་དང་ཕྲ་བའི་མི་རྟག་པ་ལ་སོགས་པ་མངོན་སུམ་དུ་རྟོགས་པའི་སོ་སོ་སྐྱེ་བོ་ཡོད་མ་རེད། དུས་མཐའི་སྐད་ཅིག་མ་དང་ཕྲ་བའི་མི་རྟག་པ་ལ་སོགས་པ་མངོན་སུམ་དུ་རྟོགས་པའི་གང་ཟག་ཡིན་ན་འཕགས་པ་ཡིན་པས་ཁྱབ་རེད། རྒྱུ་མཚན་གཉིས་པ་དེ་རྒྱུ་མཚན་དེ་རེད། 那这里呢，就讲到说，为什么呢？就是凡夫心续当中的这个领受执色异现前的自证呢，它为什么不是量呢？那最主要就是我们所讲到的，就是凡夫心续当中的这个执色异现前呢，它并不是执色异现量。最主要讲的呢，就是我们所讲的就是唯相续后际所产生的这个异现前嘛，就是相续于，就是承许于法身论师所说的，因为它只有它是时边际刹那的缘故，它的时间非常的短，所以呢，它本身呢是显而未见，所以它并不是量。所以这个呢，这个呢是我们所可以承许的。那第二个呢，就讲到说，就是因为它本身呢，它本身呢是显而未见的缘故。那因为它是显而未见的缘故呢，那它执持它的这个智证呢，领纳它的智证，如果说能够通达它的话呢，就变成说它要通达的是相续后际，就是时边际刹那的，它所要通达的呢，就是时边际刹那的这个了知。但是时边际刹那的这个了知以及细分的无常呢，它是同义的。所以如果说呢，凡夫心续能够有现证时边际刹那的了知的话呢，那就表示说，凡夫心续当中呢，有能够现证细分无常的这个忆知，那就会有凡夫呢成为圣者的这个过失。所以才讲到说呢，凡夫心续当中呢，领受执摄意现前的智证呢，它不是量的原因。རིན་པོ་ཆེ་ཁ་པར་ཅི་མི་འདུག་གཟུགས་འཛིན་དབང་པོའི་མངོན་སུམ་སྐད་ཅིག་གཉིས་པ་ན་ཚད་མ་མ་ཡིན་པའི་ཕྱིར་ཟེར་ཡ་དེ། གཟུགས་འཛིན་དབང་པོའི་མངོན་སུམ་སྐད་ཅིག་གཉིས་པ་ན་ཚད་མ་མ་ཡིན་པའི་ཕྱིར་ཟེར་ཡ་དེ། གཟུགས་འཛིན་དབང་པོའི་མངོན་སུམ་སྐད་ཅིག་གཉིས་པ་དེ་ཚད་མ་མ་རེད་ཅེས་བཤད་རེད་ཟེར་བ་རེད། ད་དེ་ཡང་ཁོ་ཡུལ་མ་རྟོགས་པའི་སྐད་ཆ་གི་ཐོག་ནས་ཁོ་མངོན་སུམ་ཚད་མ་མ་རེད་ཟེར་གྱི་ཡོད་མ་རེད། གཟུགས་འཛིན་དབང་པོའི་མངོན་སུམ་སྐད་ཅིག་གཉིས་པ་དེ་ཚོ་ཨ་ནི་ག་རེ་རེད་ཟེར་ན་ཚད་མ་མ་རེད། ཚད་མ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཨ་ནི་བཅད་ཤེས་རེད། རྟོགས་ཟིན་རྟོགས་པ་རེད། རང་འདྲེན་བྱེད་ཀྱི་ཚད་མ་སྔ་མའི་སྟོབས་ཀྱིས་རྟོགས་པ་རེད། ག་རེ་རེད་ཟེར་ན་གཟུགས་འཛིན་དབང་པོའི་མངོན་སུམ་སྐད་ཅིག་གཉིས་པའི་གི་གཞལ་བྱ་གཟུགས་དེ་ཉིད་གཟུགས་འཛིན་དབང་པོའི་མངོན་སུམ་སྐད་ཅིག་དང་པོའི་གི་སྟོབས་ཀྱིས་རྟོགས་པ་རེད་མ་གཏོགས་གཟུགས་འཛིན་དབང་པོའི་མངོན་སུམ་སྐད་ཅིག་དང་པོའི་གི་རྟོགས་པ་ལ་མ་ལྟོས་པར་གཟུགས་འཛིན་དབང་པོའི་མངོན་སུམ་སྐད་ཅིག་གཉིས་པའི་གི་རང་སྟོབས་ཀྱིས་རྟོགས་པ་རེད་པས་ཟེར་ན་རྟོགས་པ་མ་རེད། དེའི་ཆ་ནས་གཟུགས་འཛིན་དབང་པོའི་མངོན་སུམ་སྐད་ཅིག་གཉིས་པ་དེ་ཨ་ནི་ཚད་མ་མ་རེད་གསུང་དགོས། ད་འདི་གི་དོན་དག་རྡོག་རྡོག་ག་རེ་ལབ་དགོས་རེད་ཟེར་ན། འོ་དེ་རྩ་བའི་བསྒྲུབ་བྱ་ལ་མངོན་སུམ་ལ་མངོན་སུམ་གྱི་ཚད་མ་ཡིན་པས་མ་ཁྱབ་ཟེར་ལབ་ཀྱི་ཡོད་རེད། མངོན་སུམ་ལ་གཉིས་ཡིན་ནང་ནས་དབང་པོའི་མངོན་སུམ་ལ་ཡང་ཨ་ནི་མངོན་སུམ་གྱི་ཚད་མ་ཡིན་པས་ཁྱབ་ཀྱི་མ་རེད། རྣལ་འབྱོར་མངོན་སུམ་ལ་ཡང་ཁ་ཚ་ཡིད་ཀྱི་མངོན་སུམ་ལ་ཡང་རྣལ་འབྱོར་མངོན་སུམ་གྱི་ཁ་ཚ་མངོན་སུམ་གྱི་ཚད་མ་ཡིན་པས་ཁྱབ་པ་ཡོད་མ་རེད་གསུངས་ཀྱི་ཡོད་རེད། སོང་ང་། ད་ག་རེ་རེད་ཟེར་ན། དབང་པོའི་མངོན་སུམ་ལ་མངོན་སུམ་གྱི་ཚད་མ་ཡིན་པས་མ་ཁྱབ་པ་དེ་གཟུགས་འཛིན་དབང་པོའི་མངོན་སུམ་སྐད་ཅིག་གཉིས་པ་དེ་རེད། ཡིད་ཀྱི་མངོན་སུམ་ལ་ཚད་མ་ཡིན་པས་མ་ཁྱབ་པ་དེ་གཟུགས་འཛིན་དབང་པོ་གཟུགས་སོགས་དོན་ལྔ་འཛིན་པའི་ཡིད་མངོན་དེ་དག་ཡིད་མངོན་རེད་དེ་མངོན་སུམ་གྱི་ཚད་མ་མ་རེད། དེ་ག་ནང་བཞིན་ཡིད་མངོན་ཉིད་གཟུགས་སོགས་དོན་ལྔ་འཛིན་པའི་ཡིད་མངོན་ཉམས་སུ་མྱོང་བའི་རང་རིག་དེ་ཡང་ཡིད་མངོན་རེད། ཡིད་ཀྱི་མངོན་སུམ་རེད་དེ་ཨ་ནི་མངོན་སུམ་གྱི་ཚད་མ་མ་རེད། འོ་ད་འདི་གསུང་གི་ཡོད། ཡིན་ན་ཡང་ནང་ལོགས་ཀྱི་རྒྱུ་མཚན་དེ་མངོན་སུམ་གྱི་ཚད་མ་མ་ཡིན་པའི་རྒྱུ་མཚན་དེ་སོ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 ་མི་འདྲ་བ་ཆགས་སོང་ང་། འོ་དེ་གནད་འགག་དེ་ཤེས་དགོས་རེད། 接下来第三个呢，就想要说，就是第二刹那的执摄根现前呢，它不是量。那这个第二刹那的执摄根现前呢，它不是量的原因呢，并不是和前面说，哦，它并没有通达它境的缘故，并不是这个样子。那最主要呢，是因为说它已经通达已生智之前量，所以通达，就是它所通达的呢，执摄根现前第二刹那呢，它所通达的摄呢，是在第一刹那的这个执摄根现前呢，所以通达的了知的缘故呢，所以呢，它并不是量。所以这里呢，就讲到说呢，就是凡夫心续当中呢，就是有根现前，也有意现前。那同样呢，就是根现前呢，有是量，也有不是量的。那意现前呢，有是量，也有不是量的。那其中呢，就是举了几个例子。那像第一个呢，就讲说凡夫心续当中，像是执持色等的这个意现前呢，那它不是量的原因呢，最主要是因为说，它是显而未见智。那同样呢，就是执持这个执摄意现前的，领纳执摄意现前的这个智证呢，它不是量的原因呢，是因为它也没有办法通达这个执摄意现前，因为这个执摄意现前呢是时边际刹那的缘故，所以如果通达的话呢，它就会有凡夫心续之中呢，有通达细分无常的这个过失，所以它也没有办法通达。那以及呢，根现前呢，它不是量，是根现前呢，不一定是量的呢。那就像是第二刹那的这个执摄根现前，因为呢，它是在觉智。虽然说根现前跟意现前呢，它都有不是量的这一部分。那不过呢，它们不是量的原因呢，是不一样的。 ད་དེ་ནང་བཞིན་དཔེར་ན་དབང་པོ་མངོན་སུམ་ལ་ཡིད་མངོན་སུམ། ད་དེ་ག་ནང་བཞིན་རྣལ་འབྱོར་མངོན་སུམ་ལ་ཡང་ཨ་ནི་མངོན་སུམ་གྱི་ཚད་མ་ཡིན་པས་ཁྱབ་ཀྱི་རེད་པས་ཟེར་ན་དེ་ཡང་ཁྱབ་ཀྱི་ཡོད་མ་རེད། དཔེར་ན་ཐེག་ཆེན་གྱི་མཐོང་ལམ་བར་ཆད་མེད་ལམ་ལྟ་བུ་ཡིན་པ་ཡིན་ན། ཐེག་ཆེན་གྱི་མཐོང་ལམ་བར་ཆད་མེད་ལམ་ཨ་ནི་སྐད་ཅིག་གཉིས་པ། དེ་ག་ནང་བཞིན་སྒོམ་ལམ་བར་ཆད་མེད་ལམ་སྐད་ཅིག་གཉིས་པ། འོ་ད་དེ་ག་ནང་བཞིན་ འོ་དེ་ཚོ་ཉན་ཐོས་དགྲ་བཅོམ་པའི་རྒྱུད་ཀྱི་མི་རྟག་སོགས་16་མངོན་སུམ་དུ་རྟོགས་པའི་མཁྱེན་པ་སྐད་ཅིག་གཉིས་པ། འོ་ད་དེ་ཚོ་གང་ག་ལོ། ད་ཐེག་ཆེན་ལ་སྦྱར་བ་ཡིན་ན། ཐེག་ཆེན་ལ་སྦྱར་བ་ཡིན་ན་ཐེག་ཆེན་གྱི་ཨ་ནི་མཐོང་ལམ་སྐད་ཅིག་གཉིས་པ། ཨ་ནི་སྒོམ་ལམ། མཐོང་ལམ་བར་ཆད་མེད་ལམ་སྐད་ཅིག་གཉིས་པ། སྒོམ་ལམ་བར་ཆད་མེད་ལམ་སྐད་ཅིག་གཉིས་པ། འོ་ད་དེ་ཚོ་གང་ག་ཨ་ནི་ག་རེ་རེད་ཟེར་ན། ཨ་ནི་རྣལ་འབྱོར་མངོན་སུམ་རེད་དེ། ཡིན་ན་ཡང་ཨ་ནི་ག་རེ་རེད་ཟེར་ན། འདི་ཚོ་འདི་ཆགས་ཀྱི་ཡོད་མ་རེད། མངོན་སུམ་གྱི་ཚད་མ་ཆགས་ཀྱི་ཡོད་མ་རེད། ཁོ་མངོན་སུམ་གྱི་ཚད་མ་མ་ཡིན་པའི་མངོན་སུམ་གྱི་ཚད་མ་ལ་མངོན་སུམ་དང་ཚད་མེད་ཀྱི་གཞི་མཐུན་དགོས་ཀྱི་ཡོད་དུས། ཁོ་ཚད་མ་མངོན་སུམ་དང་ཚད་མེད་གཞི་མཐུན་མ་རེད། ཁོ་ཚད་མ་མ་རེད། ཨ་ནི་རང་ཡུལ་གསར་དུ་རྟོགས་པ་མ་རེད། རང་འདྲེན་བྱེད་ཀྱི་ཚད་མ་ལྔ་པའི་སྟོབས་ཀྱིས་རྟོགས་པ་ཆགས་ཀྱི་ཡོད་རེད། གཞལ་བྱ་མི་རྟག་སོགས་16་མངོན་སུམ། མི་རྟག་སོགས་16་དེ་ཉིད་ཨ་ནི་རང་འདྲེན་བྱེད་ཀྱི་ཚད་མ་སྔ་མ་བར་ཆད་མེད་ལམ། མཐོང་ལམ་བར་ཆད་མེད་ལམ་ཡིན་ན་མཐོང་ལམ་བར་ཆད་མེད་ལམ་སྐད་ཅིག་དང་པོའི་སྟོབས་ཀྱིས་རྟོགས་པ་དང་། སྒོམ་ལམ་བར་ཆད་མེད་ལམ་ཡིན་ན་སྒོམ་ལམ་བར་ཆད་མེད་ལམ་སྟོབས་ཀྱིས་རྟོགས་པ་དེ་འདྲའི་ཆགས་ཀྱི་ཡོད་རེད། ད་ཉན་ཐོས་ལ་སྦྱར་བ་ཡིན་ན་གཅིག་པ་གཅིག་རྐྱང་རེད། ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་སྐད་ཅིག་གཉིས་པ། སྒོམ་ལམ་བར་ཆད་མེད་ལམ་སྐད་ཅིག་གཉིས་པ། ཉན་ཐོས་དགྲ་བཅོམ་པའི་རྒྱུད་ཀྱི་མི་རྟག་སོགས་16་མངོན་སུམ་དུ་རྟོགས་པའི་མཁྱེན་པ་སྐད་ཅིག་གཉིས་པ། འོ་ད་དེ་ཚོ་གང་ག་ད་འོ་དེ་འདྲ་རེད། འོ་ད་དེ་ཚོ་གང་ག་རྣལ་འབྱོར་མངོན་སུམ་ལ་རེད་དེ། ཡིན་ན་ཡང་ཨ་ནི་ཁོ་ག་རེ་རེད་ཟེར་ན། མངོན་སུམ་གྱི་ཚད་མ་མ་ཡིན་པའི་རྒྱུ་མཚན་དེ་འདུག་སེ་རེད། 那同样的呢，欲界现前呢，它也不一定会是量。那我们举例来说呢，就像是大乘见道、无间道的第二刹那，或是大乘修道、无间道的第二刹那，或者说同样呢，以声闻缘觉圣者来说呢，像是小乘阿罗汉心续当中呢，就是通达四谛16行，通达四谛16行相的这个现前的第二刹那呢，那这些呢，全部呢都是欲界现前，但是呢，它同样的呢，也并不会是量。那它不是量最主要的原因呢，就是因为说它并非是最初通达的了知，它是通达引生自知前量呢，所以通达的非量的了知。那既然是非量的了知呢，所以就表示说呢，它并不会是量。所以同样的呢，是欲界现前呢，它也不一定呢会是量。 འོ་དེ་རེད། ད་ཡང་ཐེག་ཆེན་གྱི་མཐོང་ལམ་ལ་སྦྱར་དུས། ཨ་ནི་ཐེག་ཆེན་གྱི་མཐོང་ལམ་ལ་སྦྱར་དུས་ཚོགས་ལམ་དང་སྦྱོར་ལམ་ལ་ཡང་ཨ་ནི་རྣལ་འབྱོར་མངོན་སུམ་མེད་པ་རེད་པས་ཟེར་ན་ཡང་མ་རེད། དཔེར་ན་ཨ་ནི་ཉན་ཐོས་ཀྱི་མཐོང་ལམ་གྱི་རྟོགས་པ་སྔོན་དུ་སོང་བའི་ཨ་ནི་ཉན་ཐོས་ཀྱི་ཚོགས་ལམ་པའི་རྒྱུད་ལ་ཨ་ནི་མི་རྟག་སོགས་16་མངོན་སུམ་དུ་རྟོགས་པའི་མཁྱེན་པ་སྐད་ཅིག་གཉིས་པ། འོ་ད་དེ་འདྲས་ཡོད་རེད། ཨ་ནི་ཉན་ཐོས་སྒོམ་ལམ་གྱི་རྟོགས་པ་སྔོན་དུ་སོང་བའི་ཉན་ཐོས་ཀྱི་ཚོགས་ལམ་དང་སྦྱོར་ལམ། ཨ་ནི་གཉིས། ཨ་ནི་སྐད་ཅིག་གཉིས་པ་མི་རྟག་སོགས་16་མངོན་སུམ་དུ་རྟོགས་པའི་མཁྱེན་པ་སྐད་ཅིག་གཉིས་པ་ཡོད་རེད། བྱས་ཙང་འོ་དེ་འདྲས་ཡོད་རེད། དེ་ག་ནང་བཞིན་ཉན་ཐོས་དགྲ་བཅོམ་པའི་རྟོགས་པ་སྔོན་དུ་སོང་བའི་ཐེག་ཆེན་གྱི་ཚོགས་ལམ་དང་སྦྱོར་ལམ་ལ་ཨ་ནི་ཡང་རྣལ་འབྱོར་མངོན་སུམ་དུ་གྱུར་པ་གི་ཨ་ནི་བཅད་ཤེས། འོ་ད་མངོན་སུམ་གྱི་ཚད་མ་མ་ཡིན་པ་འདུག་སེ་བཞག་ཡ་ཡོད་རེད། བྱས་ཙང་རྣལ་འབྱོར་མངོན་སུམ་ལ་ད་ལྟ་གོང་དུ་མཐོང་ལམ་དང་སྒོམ་ལམ་ཨ་ནི་དགྲ་བཅོམ་པའི་རྒྱུད་ལ་བཞག་པ་བཞག་ཡོང་དུས་ཨ་ནི་ཐེག་ཆེན་གྱི་ཚོགས་ལམ་དང་སྦྱོར་ལམ་ལ་མེད་པ་རེད་ཟེར་ན་མ་རེད། མཐོང་ལམ་ནས་ཡར་ཞུགས་མཁན་དང་སྒོམ་ལམ་ནས་ཞུགས་མཁན་དང་དགྲ་བཅོམ་གྱི་རྟོགས་པ་སྔོན་སོང་ཡིན་པ་ཡིན་ན་དེ་ལ་ཡང་ཨ་ནི་རྣལ་འབྱོར་མངོན་སུམ་བཞག་ཆོག་གི་ཡོད་རེད་བ། འོ་ད་དེའི་སྐད་ཅིག་གཉིས་པ་དེ་དག་ཐམས་ཅད་ཨ་ནི་ག་རེ་རེད་ཟེར་ན་མངོན་སུམ་རེད་དེ། མངོན་སུམ་གྱི་ཚད་མ་མ་རེད། འོ་ད་འདུག་སེ་རེད། 那像我们刚刚呢是讲到说，就是大乘见道、无间道的第二刹那，那只讲了大乘见道呢，那并不是说大乘的资粮道或是加行道呢，它就没有欲界现前。那大乘的资粮道跟加行道，它的欲界现前呢，该如何安立？那就比如说呢，就是先通达了小乘的见道之后呢，那再转入大乘资粮道的呢，那这个大乘资粮道圣者心续呢，它还是会有欲界现前。同样的，就是说先证了小乘的修道之后，再入大乘道的这个有情呢，那他同样刚入大乘道的时候呢，他是资粮道行的，但是他心续当中呢，也能够有欲界现前。那乃至于说呢，就是小乘呢，就是先证的小乘的无学道，就是成为小乘阿罗汉之后呢，那再转入大乘资粮道的这个有情呢，他的心续呢，也是可以安立这个欲界现前的。那同样，这个欲界现前的第二刹那呢，那同样它也是非量的了知。 ད་རྣལ་འབྱོར་མངོན་སུམ་ལ་ད་དེ་བ་དེ་ལ་ཕྲ་བའི་མི་རྟག་པ་མངོན་སུམ་དུ་རྟོགས་པའི་ཨ་ནི་རྣལ་འབྱོར་མངོན་སུམ་དང་། གང་ཟག་གི་བདག་མེད་ཕྲ་མོ་དང་། གང་ཟག་གི་བདག་མེད་རགས་པ་དང་། ཆོས་ཀྱི་བདག་མེད་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ་དང་བཞི་ཡོད། འོ་ད་འདི་གསུང་གི་ཡོད་རེད། ད་རྣལ་འབྱོར་མངོན་སུམ་ལ་ཕྲ་བའི་མི་རྟག་པ་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ། གང་ཟག་གི་བདག་མེད་རགས་པ། ད་གང་ཟག་གི་ཕྲ་བའི་མི་རྟག་པ་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ་ཟེར་དུས། ཕྲ་བའི་མི་རྟག་པ་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ་ཟེར་དུས་ཕྲ་བའི་མི་རྟག་པ་སྐད་ཅིག་སྐད་ཅིག་གིས་འཇིག་པ་ཅིག་ཡོད་རེད་བ། འོ། ནི། ད་སྣོད་དང་བཅུད་སྣོད་བཅུད་ཀྱི་འཇིག་རྟེན་ག་འདྲས་ཅིག་ཡིན་པ་ཡིན་ན་དེ་དག་སྐད་ཅིག་སྐད་ཅིག་གིས་འཇིག་པ་ཨ་ནི་མངོན་སུམ་དུ་རྟོགས་པ་དེ་ལ་ཨ་ནི་ག་རེ་རེད་ཟེར་ན། ཨ་ནི་དེ་འདྲའི་མངོན་སུམ་དེ་ལ་ཕྲ་བའི་མི་རྟག་པ་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ་ཟེར་གྱི་ཡོད་རེད། ཤེས་སོང་ང་། འོ་ད་དེ་རེད། ད་གང་ཟག་གི་བདག་མེད་ཕྲ་མོ་དང་། གང་ཟག་གི་བདག་མེད་རགས་པ་དང་། ད་དབྱེ་བ་འདུག་སེ་ཕྱེ་བ་རེད། གང་ཟག་གི་བདག་མེད་ཕྲ་མོ་དང་ཟེར་དུས་སྤྱིར་བཏང་གང་ཟག་གི་བདག་མེད་ཕྲ་རགས་གཉིས་བཤད་པ་རེད། གང་ཟག་གི་བདག་མེད་ལ་གང་ཟག་གི་བདག་མེད་ཕྲ་རགས་གཉིས་ཕྱེ་ཡོང་དུས་གང་ཟག་གི་བདག་མེད་ཕྲ་མོ་ཟེར་ཡ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཅིག་ཡོད་རེད་བ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་ལ་གང་ཟག་གི་བདག་མེད་ཕྲ་མོ་ཟེར་ལབ། ཨ་ནི་ནོ། གང་ཟག་གི་བདག་མེད་ཕྲ་མོ་ཟེར་ལབ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་མངོན་སུམ་དུ་རྟོགས་པའི་གི་ཨ་ནི་རྣལ་འབྱོར་མངོན་སུམ་ཅིག་ཡོད་རེད། འོ་ད་དེ་གསུང་གི་ཡོད་རེད། དེ་ག་ནང་བཞིན་ད་གང་ཟག་གི་བདག་མེད་རགས་པ་དང་། གང་ཟག་གི་བདག་མེད་རགས་པ་དང་ཟེར་དུས་གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བ། གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བ། གང་ཟག་རྟག་པ་ཡིན་པ་དང་ཆ་མེད་ཅིག་ཡིན་པ་དང་རྒྱུ་རྐྱེན་ལ་ལྟོས་མེད་ཀྱི་རང་དབང་བ་ཡིན་པ། འོ་དེ་དག་དེ་གསུམ་གྱི་ངོ་བོ་མ་གྲུབ་པ་མངོན་སུམ་དུ་རྟོགས་ངེས་ཀྱི་རྣལ་འབྱོར་མངོན་སུམ་ཅིག་ཡོད་རེད། དེ་ལྟ་བུའི་རྣལ་འབྱོར་མངོན་སུམ་དེ་ལ་ཨ་ནི་ག་རེ་ཟེར་གྱི་རེད་ཟེར་ན། གང་ཟག་གི་བདག་མེད་རགས་པ་ཨ་ནི་རྟོགས་པའི་རྣལ་འབྱོར་མངོན་སུམ། འོ་རྟག་གཅིག་རང་དབང་ཅན་གྱིས་སྟོང་བ་རྟོགས་པའི་རྣལ་འབྱོར་མངོན་སུམ་ཟེར་གྱི་ཡོད་རེད། ད་དཔེར་ན། སྡུག་བསྔལ་བདེན་པའི་ཁྱད་ཆོས་བཞི་གི་ནང་ནས་མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར། སྡུག་བསྔལ་བ་དེ་ཕར་ཕུད། མི་རྟག་པ་དེ་ཕྲ་བའི་མི་རྟག་པ་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ། སྟོང་བ་ཟེར་དུས་སྟོང་བ་རྟག་གཅིག་རང་དབང་བདག་མེད་རགས་པ་རྟོགས་པའི་རྣལ་འབྱོར། བདག་མེད་རགས་པ་ལ་བྱ། བདག་མེད་རགས་པ་རྟོགས་པའི་རྣལ་འབྱོར་མངོན་སུམ། སྟོང་བ་རྟོགས་པའི་རྣལ་འབྱོར་མངོན་སུམ། བདག་མེད་ཕྲ་མོ་མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་དུས་བདག་མེད་དེ་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་པ་རྟོགས་པའི་རྣལ་འབྱོར་མངོན་སུམ། འོ་ད་འདུག་སེ་སྦྱར་གྱི་ཡོད་རེད་བྱས་ན། 那接下来呢，我们就要看到第21页，就像说呢，余切现前呢又分为四个。那第一个呢，就是现证细无常的余切现前。那第二个呢，就是现证细分补特伽罗无我的余切现前。第三个呢，就是现证粗分补特伽罗无我的余切现前，以及第四个呢，现证法无我的余切现前。那这边呢，分为四个里面的第一个呢，所谓通达或者说现证呢细无常的这个余切现前呢，那就像是通达，就像是情器世间呢，就是刹那刹那坏灭，就是情器世间任何法呢，刹那刹那坏灭的这个无常的余切现前呢，那就是现证细分无常的余切现前。那补特伽罗无我呢，又分为细分的补特伽罗无我以及粗分的补特伽罗无我。那细分的补特伽罗无我呢，就是补特伽罗呢真实独立实体空。所以呢，现证补特伽罗真实独立实体空的这个余切现前呢，就是第二种。那第三个呢，现证粗分补特伽罗无我的这个余切现前呢，那就是补特伽罗呢常一自主空，就是通达补特伽罗常一自主空的这个余切现前呢，是现证粗分补特伽罗无我的余切现前。所以粗分以及细分呢的安立，就是细分呢是安立补特伽罗真实独立实体空，那粗分的补特伽罗无我呢，就是安立这个常一自主空。所以呢，我们以就是苦谛的四个行相来说的话呢，那苦谛的四个行相就是无常、苦、空、无我。那我们把这个苦呢去掉，那无常呢就是讲到细分的无常。那空呢，指的就是补特伽罗呢，就是常一自主空。那无我指的呢，就是补特伽罗真实独立实体空。那就是现证这三者的这个余切现前，就是前面一二三者的这个现证细分无常、现证细分补特伽罗无我，以及现证粗分补特伽罗无我的余切现前。 འོ་ལགས་སོ། ད་དེ་ནི། འོ་ཡ། ད་ཆོས་ཀྱི་བདག་མེད་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ་དང་བཞི་ཡོད། ད་གང་ཟག་གི་ཆོས་ཀྱི་བདག་མེད་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ་སྤྱིར་བཏང་རེད་བ། གང་ཟག་གི་བདག་མེད་ལ་གང་ཟག་གི་བདག་མེད་ཕྲ་མོ་དང་རགས་པ་གཉིས་ཡོད་རེད། ཡིན་ན་ཡང་གང་ཟག་གི་བདག་མེད་ཕྲ་མོ། གང་ཟག་གི་བདག་མེད་རྟོགས་མ་རྟོགས་དེ་ག་བ་ལ་བལྟ་དགོས་རེད་ཟེར་ན། གང་ཟག་གི་བདག་མེད་ཕྲ་མོ་རྟོགས་མ་རྟོགས་བལྟ་དགོས་རེད་མ་གཏོགས། གང་ཟག་གི་བདག་མེད་རགས་པ་རྟོགས་པ་ཙམ་གྱིས་གང་ཟག་གི་བདག་མེད་རྟོགས་ཟེར་གྱི་ཡོད་མ་རེད། ཡང་དེ་འདྲའི་དེ་དབྱེ་བ་ཕྱེ་གི་ཡོད་མ་རེད། ད་གང་ཟག་གི་བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་ལ་ཕར་ཕྱེ་ན། གང་ཟག་གི་བདག་མེད་རགས་པ་རྟོགས་པའི་རྣལ་འབྱོར་མངོན་སུམ་དང་། གང་ཟག་གི་བདག་མེད་ཕྲ་མོ་རྟོགས་པའི་རྣལ་འབྱོར་མངོན་སུམ་ཟེར་གཉིས་འོ་འདུག་སེ་ཕྱེ་གི་ཡོད་མ་རེད། ཡང་དབྱེ་བ་ཕྱེ་ཡོང་དུས་གང་ཟག་གི་བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་ལ་ཕར་ཕྱེ་ན། གང་ཟག་གི་བདག་མེད་རགས་པ་རྟོགས་པའི་རྣལ་འབྱོར་མངོན་སུམ་དང་། གང་ཟག་གི་བདག་མེད་ཕྲ་མོ་རྟོགས་པའི་རྣལ་འབྱོར་མངོན་སུམ་ཟེར་ནས་འོ་ད་འདུག་སེ་གཉིས་ཕྱེ་གི་ཡོད་མ་རེད། དེ་ཕྱེ་བ་ཡིན་ན་སྐྱོན་ག་རེ་ཡོང་གི་ཡོད་རེད་ཟེར་ན། གང་ཟག་གི་བདག་མེད་རགས་པ་རྟོགས་པའི་རྣལ་འབྱོར་མངོན་སུམ་དེ་གང་ཟག་གི་བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་ཡིན་ན། གང་ཟག་གི་བདག་མེད་རགས་པ་རྟོགས་པའི་དུས་གང་ཟག་གི་བདག་མེད་རྟོགས་ལབ་དགོས་རེད། ཡིན་ན་ཡང་གང་ཟག་གི་བདག་མེད་རགས་པ་རྟོགས་ཡོང་དུས་གང་ཟག་གི་བདག་མེད་རྟོགས་ལབ་ཀྱི་ཡོད་མ་རེད། གང་ཟག་གི་བདག་མེད་རྟོགས་པ་ན་གང་ཟག་གི་བདག་མེད་རྫོགས་པར་རྟོགས་དགོས་རེད། གང་ཟག་གི་བདག་མེད་རྫོགས་པར་རྟོགས་པ་ལ་གང་ཟག་གི་དགག་བྱ་གང་ཟག་གི་བདག་རྫོགས་པར་ཁེགས་དགོས་ཀྱི་ཡོད་རེད། དགག་བྱ་གང་ཟག་གི་བདག་རྫོགས་པར་ཁེགས་པ་ལ་ རང་རྐྱ་ཐུབ་པའི་རྫས་ཡོད་ཀྱི་རྟགས་ཁེགས་དགོས་ཀྱི་ཡོད་རེད། དེ་ཡིན་དུས་རྟག་གཅིག་རང་དབང་ཅན་གྱི་རྟགས་ཁེགས་པ་ཙམ་གྱིས་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་རྟགས་ཁེགས་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་གང་ཟག་གི་བདག་མེད་རགས་པ་རྟོགས་པ་ཙམ་རྟོགས་པའི་རྣལ་འབྱོར་མངོན་སུམ་དེ་གང་ཟག་གི་བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་ཡིན་ལབ་རྒྱུ་ཡོད་མ་རེད། རེད་སོང་ང་། གང་ཟག་གི་བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་ལ་གཉིས་ཕྱེ་རྒྱུ་ཡོད་མ་རེད། གང་ཟག་གི་བདག་མེད་རགས་པ་རྟོགས་པའི་རྣལ་འབྱོར་མངོན་སུམ་དང་གང་ཟག་གི་བདག་མེད་ཕྲ་མོ་རྟོགས་པའི་རྣལ་འབྱོར་མངོན་སུམ་གཉིས་ཡོད་ཟེར་ནས་འདུག་སེ་ཕྱེ་རྒྱུ་ཡོད་མ་རེད། འདུག་སེ་ཕྱེ་ན་གང་ཟག་གི་བདག་མེད་རགས་པ་རྟོགས་པའི་རྣལ་འབྱོར་མངོན་སུམ་དེ་གང་ཟག་གི་བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་ཡིན་པ་ཐལ་བའི་སྐྱོན་ཡོང་གི་ཡོད་རེད། གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་པ་རྟོགས་ཡོང་དུས་གང་ཟག་གི་བདག་མེད་རྟོགས་པའི་སྐྱོན་འགྲོ་གི་ཡོད་རེད། བདག་མེད་ཕྲ་མོ་རྟོགས་པའི་ཁྱབ་པ་ཐལ་བའི་སྐྱོན་ཡོང་གི་ཡོད་རེད། 那在这里呢，就是要区分的呢，就是讲到说，就是余伽现前呢，它可以分为就是现证细分补特伽罗无我的余伽现前，还有现证粗分补特伽罗无我的余伽现前。但是呢，我们不能够说就是现证补特伽罗无我的余伽现前呢，能够分为就是细分以及粗分，因为呢，我们只要说现证补特伽罗无我的余伽现前呢，它一定要是现证细分补特伽罗无我的余伽现前。为什么呢？因为我们在讲到说现证补特伽罗无我的时候呢，它一定要是完全能够通达补特伽罗无我，也就是呢，它要能够对治掉它的所破，就是真实独立的实体这一分呢，它是一定要破除之后呢，才能够通达。所以，如果我们说现证补特伽罗无我的余伽现前呢，可以分为现证细分补特伽罗无我的余伽现前，还有现证粗分补特伽罗无我的余伽现前的话呢，那就会有说现证就是补特伽罗常一自主空的这个了知呢，它会成为就是现证补特伽罗真实独立实体空的这个了知，就变成说粗分的了知呢，它能够证得细分，这个是不可以的，所以不能够说就是通达补特伽罗无我的余伽现前呢，可以分为就是通达粗分补特伽罗无我的余伽现前，还有通达细分补特伽罗无我的余伽现前，是不能够这样去做区分的，因为能够通达补特伽罗无我的余伽现前呢，就只能够是通达细分补特伽罗无我的余伽现前，所以这个呢是要区分清楚的。 འོ་དེ་རེད། ད་གང་ཟག་གི་བདག་མེད་ལ་ཡང་གང་ཟག་ཡང་འདི་ཡི་མཉམ་དུ་འདི་མཉམ་དུ་ཞོར་ལ་ཡང་གནད་འགག་ཆེན་པོ་ཟེར་མཁན་མ་རེད་དེ། ཡིན་ན་ཡང་འདི་ཡང་མ་འཁྲུག་ཡག་གི་ཁྱད་པར་ཡོད་རེད། དཔེར་ན་གང་ཟག་གི་བདག་མེད་ལ། གང་ཟག་གི་བདག་མེད་རྟོགས་པའི་མངོན་སུམ་ལ། གང་ཟག་གི་བདག་མེད་རགས་པ་རྟོགས་པའི་རྣལ་འབྱོར་མངོན་སུམ་དང་གང་ཟག་གི་བདག་མེད་ཕྲ་མོ་རྟོགས་པའི་རྣལ་འབྱོར་མངོན་སུམ་གཉིས་ཡོད་ལབ་རྒྱུ་ཡོད་མ་རེད་ཟེར་ལབ་ཡིན་པ། ད་དེ་ནང་བཞིན་གང་ཟག་གི་བདག་མེད་ལ། གང་ཟག་གི་བདག་མེད་ལ་གང་ཟག་གི་བདག་མེད་རགས་པ་དང་གང་ཟག་གི་བདག་མེད་ཕྲ་མོ་གཉིས་ཡོད་མ་རེད་པས་ཟེར་ན་འདི་ཆགས་ཆོག་གི་ཡོད་རེད། གང་ཟག་གི་བདག་མེད་ལ་གང་ཟག་གི་བདག་མེད་ཕྲ་མོ་དང་རགས་པ་གཉིས། དེ་ག་ནང་བཞིན་མི་རྟག་པ་ལ་མི་རྟག་པ་རགས་པ་དང་མི་རྟག་པ་ཕྲ་མོ་གཉིས། འོ་ད་འདུག་སེ་བཞག་ཆོག་གི་ཡོད། ད་ཡང་གང་ཟག་གི་བདག་མེད་ལ་གང་ཟག་གི་བདག་མེད་རགས་པ་དང་གང་ཟག་གི་བདག་མེད་ཕྲ་མོ་གཉིས། ཡིན་ན་ཡང་གང་ཟག་གི་བདག་མེད་ཡིན་ཚད་གང་ག་ལོ་གང་ཟག་གི་བདག་མེད་རགས་པ་དང་གང་ཟག་གི་བདག་མེད་ཕྲ་མོ་གང་རུང་ཡིན་དགོས་ཀྱི་རེད་པས་ཟེར་ན་དགོས་ཀྱི་ཡོད་མ་རེད། ག་རེ་རེད་ཟེར་ན་གང་ཟག་གི་བདག་མེད་ལ་གང་ཟག་གི་བདག་མེད་རགས་པ་དང་ཕྲ་བ་གཉིས་ཕྱེ། ཕྱེ་ན་ཡང་གང་ཟག་གི་བདག་མེད་ཡིན་ན་གང་ཟག་གི་བདག་མེད་རགས་པ་དང་ཕྲ་མོ་གཉིས་ཀ་གང་རུང་ཡིན་དགོས་ཀྱི་རེད་པས་ཟེར་ན། ཡང་མིན་ན་གང་ཟག་གི་བདག་མེད་རགས་པ་དང་ཡང་མིན་ན་གང་ཟག་གི་བདག་མེད་ཕྲ་མོ་ཡིན་དགོས་ཀྱི་རེད་ཟེར་ན་དེ་དགོས་ཀྱི་མ་རེད། དེ་མི་དགོས་པས་དེ་ལས་སླ་ཤོས་ལ་དཔེ་གཉིས་ཀྱི་ཐོག་ནས་བསམ་བློ་བཏང་ཆོག་གི་རེད། གཅིག་དེ་དཔེར་ན་མེད་པ་གང་ཡིན་པ་དེ་རི་བོང་གི་རྭ་ལ་སོགས་པ་དེ་དག་ཨ་ནི་རི་བོང་གི་རྭ་དང་འདི་ཚོ་གང་ག་ནམ་མཁའི་མེ་ཏོག་ལ་སོགས་པ་དེ་སྒྲ་རྟག་པ། འོ་ཡ། དེ་ཚོ་ཕྱི་རོལ་དོན་དུ་གྲུབ་པ་དེ་དག་ཐམས་ཅད་ག་རེ་རེད་ཟེར་ན། གང་ཟག་གི་བདག་མེད་རེད་དེ། ཡིན་ན་ཡང་གང་ཟག་གི་བདག་མེད་རགས་པ་ཡིན་ལབ་གི་མ་རེད། གང་ཟག་གི་བདག་མེད་ཕྲ་མོ་ཡིན་ཟེར་ལབ་གི་མ་རེད། རེད་སོང་ང་། གང་ཡིན་ཟེར་ན་ཁོ་དོན་དངོས་པོའི་གནས་ཚུལ་ལ་ཡོད་མ་རེད། མེད་པ་ཅིག་ལ་ཁོ་གང་ཟག་གི་བདག་མེད་རགས་པ་ཟེར་ཡ་ཅིག་གང་ཟག་གི་བདག་མེད་རགས་པ་དང་གང་ཟག་གི་བདག་མེད་ཕྲ་མོ་གང་ཡང་རེད་གི་མ་རེད། ད་རྒྱུ་མཚན་ག་རེ་རེད་ཟེར་ན་གང་ཟག་གི་བདག་མེད་རགས་པ་ཡིན་ན་དགག་བྱ་གང་ཟག་གི་བདག་མེད་རགས་པ་ཅིག་གང་ཟག་གི་བདག་རགས་པ་ཅིག་བཀག་དགོས་ཀྱི་ཡོད་རེད། རེད་སོང་ང་། རྟག་གཅིག་རང་དབང་ཅན་གྱི་བདག་བཀག་དགོས་ཀྱི་ཡོད། དེ་འདྲའི་བཀག་པ་ལ་བཀག་ཐུབ་ཡས་ཅིག་དགོས་དུས་ཁོ་རི་བོང་གི་རྭ་དང་མེད་པ་གང་ཡིན་པ་དེ་ཚོ་ཁོ་དགག་བྱ་བཀག་ཐུབ་ཡས་ཀྱི་ནུས་པ་དེ་ཁོ་ལ་ཡོད་མ་རེད་པ། དོན་དངོས་པོའི་གནས་ཚུལ་ལ་མེད་ན་ཁོ་ལ་དགག་བྱ་བཀག་ཐུབ་ཡས་ནུས་པ་མེད་ན་གང་ཟག་གི་བདག་མེད་རགས་པ་ཆགས་ཡ་ཡོད་མ་རེད། གང་ཟག་གི་བདག་མེད་རགས་པ་མ་ཆགས་ན་ཕྲ་མོ་དེ་བས་ཀྱང་གང་ཟག་བདག་མེད་ཕྲ་མོ་ཡིན་ན་དགག་བྱ་གང་ཟག་གི་བདག་ཕྲ་མོ་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་བཀག་ཐུབ་ཡས་ཅིག་དགོས་ཀྱི་རེད། དགག་བྱ་བཀག་ཐུབ་ཡས་ཀྱི་ནུས་པ་ཅིག་དགོས་ཀྱི་ཡོད། དེ་ཁོ་ལ་ཡོད་མ་རེད། ཁོ་དོན་དངོས་པོའི་གནས་ཚུལ་ལ་ཡོད་མ་རེད། དེ་ཡིན་དུས་རི་བོང་གི་རྭ་ལྟ་བུ་དང་མེད་པ་གང་ཡིན་པ་དེ་གང་ཟག་གི་བདག་མེད་རེད་དེ། གང་ཟག་གི་བདག་མེད་རགས་པ་དང་ཕྲ་མོ་གང་ཡང་ཡོད་མ་གང་རུང་མ་རེད། དེ་ཡིན་དུས་གང་ཟག་གི་བདག་མེད་ལ་གང་ཟག་གི་བདག་མེད་རགས་པ་དང་ཕྲ་མོ་གཉིས་ཕྱེ་ན་ཡང་གང་ཟག་གི་བདག་མེད་ཡིན་ན་རགས་པ་དང་གང་ཟག་གི་བདག་མེད་རགས་པ་དང་ཕྲ་མོ་གང་རུང་ཡིན་པས་མ་ཁྱབ། འོ་དེ་ཡང་ཕྱེ་དགོས་ཀྱི་ཡོད་རེད། 那所以呢，这边呢，我们就讲到说，就是我们在安立的时候呢，不能够安立说，就是现证补特伽罗无我的这个余伽现成呢，可以把这个现证补特伽罗无我的余伽现成安立为就是现证粗分补特伽罗无我的余伽现前，以及现证细分补特伽罗无我的余伽现前。但是呢，没有，不能够这样安立的话呢，那是否表示说补特伽罗无我呢，不能够安立粗分和细分呢？虽然说不能够安立说就是通达补特伽罗无我的余伽现前呢，能够分为就是通达细分以及粗分无我的这个余伽现前，但是还是可以把无我呢分成粗分以及细分。就如同呢，我们在区分无常的时候呢，也能够把无常区分为就是粗无常以及细无常。但是，一般说通达无常的时候呢，一定是指的通达细无常呢，才叫做通达无常。那如果说能够把无我呢，就是分为就是粗分的人无我，以及细分的人无我的话呢，那是否表示是无我的话呢？它要么就是粗分的人无我，要么呢就是细分的人无我呢？那同样呢也是不需要的。那举个简单的例子呢，就像是兔子脚啊、虚空花或是外境成立等等这些不存在的法类呢，它也是无我，但是呢，它并不是粗分的人无我，它也不是细分的人无我。它为什么不是粗分的这个人无我呢？因为如果是粗分的人无我的话，它要有能够遮止粗分我的这个能力，就是它要有能够遮止补特伽罗常依自主的这个能力。但是呢，它因为完全不存在的话呢，它如何有遮止补特伽罗常依自主的这个能力？那同样呢，它如果是细分的人无我的话呢，它就要能够遮止补特伽罗真实独立实体的能力。但是因为它不存在，所以它也不能够遮止补特伽罗真实独立实体的能力，所以它是无我，但是呢，它并不是粗分的人无我，也不是细分的人无我。 འོ་དེ་རེད། འོ་དེ་རེད། འོ་ཡ། ད་འདི་རེད་སོང་ང་། ད་དེ་ལ་ཡང་བསྐྱར་གཅིག་དཔེ་གཅིག་ག་རེ་ཡོད་རེད་ཟེར་ན། ཡང་གོ་བ་ལེན་སྟངས་ཀྱི་ཐོག་ནས་མི་འདྲ་བའི་ཁྱད་པར་གཅིག་ག་རེ་ཡོང་གི་ཡོད་རེད་ཟེར་ན། དཔེར་ན་མེད་པ་གང་ཡིན་པ་དེ་གང་ཟག་གི་བདག་མེད་རེད་དེ། གང་ཟག་གི་བདག་མེད་རགས་པ་དང་ཕྲ་མོ་གང་ཡང་རེད་ཀྱི་མ་རེད། ཁོ་དགག་བྱ་བཀག་ཐུབ་པའི་ནུས་པ་མེད་ཙང་དེ་གཉིས་གང་རུང་མ་ཡིན་གསུངས་འདུག་ཨ། ད་ཡང་ལས་སླ་པོ་ཞིག་ཡོད་པའི་གི་ཐོག་ནས་བཤད་པ་ཡིན་ན། དཔེར་ན་བུམ་པ་དང་། འོ། དེ་ག་ནང་བཞིན་དངོས་པོ་དང་། འོ་ད་དེ་ཚོ་གང་ག་གང་ཡིན་པ་དེ་གཟུགས་དང་ཤེས་པ་དང་ལྡན་མིན་འདུ་བྱེད་ཀྱི་ཆ་དེ་ཚོ་གང་ག་ཨ་ནི་གང་ཟག་གི་བདག་མེད་རགས་པ་ཡིན་ལབ་དགོས་མ་རེད། གང་ཟག་གི་བདག་མེད་ཕྲ་མོ་ཡིན་ལབ་དགོས་མ་རེད། ག་རེ་བྱས་ནས་གང་ཟག་གི་བདག་མེད་ཕྲ་མོ་རག་གི་མ་རེད་ཟེར་ལབ་པ་ཡིན་ན། དཔེར་ན་བུམ་པ་ལྟ་བུ་དེ་གང་ཟག་གི་བདག་མེད་རགས་པ་རེད། ག་རེ་རེད་ཟེར་ན་གང་ཟག་གི་བདག་མེད་དེ་རེད་ཤག་རགས་པ་ཡང་རེད། གང་ཟག་གི་བདག་མེད་རགས་པ་རེད་ཀྱི་འདུག་ཟེར་ནས་འདི་འདྲ་གི་མ་རེད། དཔེར་ན་ས་དང་གི་མངོན་སུམ་གྱི་ཚད་མ་ཟེར་དུས་མངོན་སུམ་དང་ཚད་མེད་ཀྱི་གཞི་མཐུན་ལ་མངོན་སུམ་གྱི་ཚད་མ་ཟེར་ལབ་ཀྱི་ཡོད་པ། མངོན་སུམ་ཡང་ཡིན་ཚད་མ་ཡང་ཡིན་ངེས་དེ་ལ་མངོན་སུམ་དང་ཚད་མེད་ཀྱི་མངོན་སུམ་གྱི་ཚད་མ་ལབ་ཀྱི་ཡོད་པ། དེ་ནང་བཞིན་གང་ཟག་གི་བདག་མེད་ཡང་ཡིན་རགས་པ་ཡང་ཡིན་པ་ཅིག་ལ་གཟུགས་རགས་པ་ཡིན། ཁོ་གཟུགས་རགས་པ་རེད་བ། རགས་པ་རེད་བ། དེ་ཡིན་དུས་ཁོ་ཨ་ནི་ག་རེ་ཟེར་དགོས་རེད། དེའི་ཆ་ནས་གང་ཟག་གི་བདག་མེད་ཡང་ཡིན་རགས་པ་ཡང་ཡིན་པའི་ཆ་ནས་ཨ་ནི་གང་ཟག་གི་བདག་མེད་རགས་པ་ཟེར་ནས་དེ་གོ་རྒྱུ་ཡོད་མ་རེད། གང་ཟག་གི་བདག་མེད་རགས་པ་ཟེར་ཡ་རེད། གང་ཟག་གི་དཔེར་ན་བུམ་པ་ལྟ་བུ་དེ་གང་ཟག་གི་བདག་མེད་རགས་པ་མ་རེད། ག་རེ་རེད་ཟེར་ན། གང་ཟག་གི་བུམ་པ་དེ་རྟོགས་པ་ཙམ་གྱིས་བུམ་པའི་གི་གང་ཟག་གི་བུམ་པ་གང་ཟག་གི་བདག་མེད་རགས་པ་ཡིན་ན། བུམ་པ་དེ་གི་དགག་བྱ་གང་ཟག་གི་བདག་རགས་པ་ཅིག་བཀག་དགོས་ཀྱི་ཡོད་རེད། དཔེར་ན་བུམ་པ་ཟེར་ཡ་དེ་གི། དཔེར་ན་བུམ་པ་ཟེར་ཡ་དེ་གི་དགག་བྱ་རང་རྐྱ་གང་ཟག་གི་བདག་རགས་པ་བཀག་གི་ཡོད་ན། གང་ཟག་རྟག་གཅིག་རང་དབང་ཅན་གྱི་བདག་བཀག་གང་ཟག་རྟག་གཅིག་རང་དབང་ཅན་གྱི་བདག་བཀག་ན། བུམ་པའི་གི་གནས་ཚུལ་ཤེས་པའི་སྟེང་ནས། བུམ་པའི་གི་གོ་བའི་གི་སྟེང་ནས་གང་ཟག་གི་བདག་མེད་རགས་པའི་གི་གོ་བ་ཁོ་ལ་ཚང་དགོས་ཀྱི་ཡོད་རེད། དེ་ལ་གནས་ཚུལ་དེ་ཚང་དགོས་ཀྱི་ཡོད། གང་ཟག་གི་བུམ་པའི་གི་གནས་ཚུལ་ཤེས་པའི་སྟེང་ནས་གང་ཟག་གི་བདག་མེད་ཀྱི་རགས་པའི་གི་གནས་ཚུལ་ཤེས་པ་རྫོགས་དགོས་ཀྱི་ཡོད་རེད། དེ་རྫོགས་ཐུབ་ཀྱི་ཡོད་མ་རེད། ཁོས་གི་བུམ་པའི་གི་སྟེང་ནས་དགག་བྱ་གི་རང་རྐྱ་དགག་བྱ་གང་ཟག་གི་བདག་རགས་པ་དེ་བཀག་ཐུབ་ཀྱི་མེད་དུས། ཁོས་གི་བསྒྲུབ་བྱ་གང་ཟག་གི་བུམ་པ་རྟོགས་ཡོང་དུས་དགག་བྱ་གང་ཟག་གི་བདག་རགས་པ་བཀག་ཐུབ་ཀྱི་མེད་དུས། ཁོ་གང་ཟག་གི་བདག་རགས་པ་མ་ཡིན། བདག་མེད་རགས་པ་མ་ཡིན་ཟེར་དགོས་རེད། བདག་མེད་རགས་པ་ཟེར་ཡས་དེ་བདག་མེད་ཡང་ཡིན་རགས་པ་ཡིན་མིན་སྐད་ཆ་མ་རེད། བདག་མེད་རགས་པ་ཟེར་དུས་དགག་བྱ་གང་ཟག་གི་བདག་རགས་པ་བཀག་པའི་གི་བཀག་ཆ་ཟེར་ནའི་འདྲ། དེ་འདྲའི་གི་གོ་བའི་སྟེང་གི་དགག་བྱ་གི་བདག་རགས་པ་བཀག་པའི་གི་ཆ་གཅིག་ལ་བཞག་དགོས་རེད། བཀག་པའི་ཆ་ནས་བཞག་དགོས་ཀྱི་ཡོད་རེད། འོ་དེ་ཡི་ཐོག་ནས་བུམ་པ་གང་ཟག་གི་བདག་མེད་རགས་པ་མ་ཡིན། ད་བུམ་པ་གང་ཟག་བདག་མེད་ཕྲ་མོ་མ་ཡིན་པ་དེ་ལས་སླ་ཤོས་རེད་བ། བུམ་པ་གང་ཟག་བདག་མེད་ཕྲ་མོ་ཡིན། དེ་བས་ཀྱང་རིགས་མ་བུམ་པ་བུམ་འཛིན་མིག་ཤེས་ཀྱི་གང་ཟག་གི་བདག་མེད་ཕྲ་མོ་མངོན་སུམ་དུ་རྟོགས་པ་ཡོད་མ་རེད་བ། འོ་ད་དེ་རེད། སེམས་ཅན་གྱི་ས། 那所以这边呢，就讲到说，第一个呢，就讲到说，就是不存在的这些法类呢，那它是无我，但是它并不是粗分的人无我，它也不是细分的人无我。那另外一种呢，就是指存在的法类来说的话呢，那像是我们讲说瓶子也好，或者说事物也好，或者说色法、心法、心不相应行法，这些呢都是无我，但是呢，它并不是粗分的补特伽罗无我。那这个概念呢，跟我们前面呢在讲到现量的时候呢是不一样。因为我们在讲到现量的时候呢，是提到说它又是现前又是量，所以称之为是现量。那所以就想要说，那瓶子呢，它应该是粗分的补特伽罗无我啊，因为它是粗分，它又是无我。它为什么是粗分呢？因为它是粗分色啊，所以它又是粗分又是无我，所以它应该是粗分的补特伽罗无我啊。所以这边理解的方式呢又不一样，就是为什么我们说瓶子呢，它并不是粗分的补特伽罗无我呢？因为呢，它如果是粗分的补特伽罗无我的话呢，那我们在通达瓶子的时候呢，我们就要能够通达就是常一自主空的这个，就是要能够破除常一自主空的这个我。但是呢，我们在通达瓶子的时候呢，是没有办法通达这个常一自主空的这个我的。同样的呢，如果我们把补特伽罗呢，我们如果把瓶子呢安立成是细分补特伽罗的话呢，那同样我们在通达瓶子的时候呢，就要能够通达就是补特伽罗真实独立实体空。但是同样呢，我们在通达瓶子的时候呢，也没有办法通达这个补特伽罗真实独立实体空。为什么呢？我们一个最简单的例子来说，就是像是执瓶眼知。执瓶眼知它在通达瓶子的时候呢，它并不会说在了解瓶子的这一分的时候呢，就顺便了解了呢补特伽罗呢，它是常一自主空的这一点，它是没有办法去理解的。所以不能够说呢，瓶子呢它是粗分的补特伽罗无我，因为呢它又是粗分又是无我。那最主要的原因呢，就是因为说我们是否能够通达粗分或是细分的无我的话呢，是你在通达这一法的时候呢，你要能够破除像是粗分的补特伽罗有我的时候呢，那你才能够通达粗分的补特伽罗无我。那你要通达细分的补特伽罗无我的时候呢，你要破除就是所破细分的补特伽罗无我呢，你才能够通达细分的这个补特伽罗无我。所以呢，这个就是要区分清楚的地方。 ཨོ་ད་དེ་རེད། ད་དེ་ཡང་མི་རྟག་པ་ལ་དཔེ་དེ་ནང་བཞིན་རེད། མི་རྟག་པ་ལ་མི་རྟག་པ་རགས་པ་དང་མི་རྟག་པ་ཕྲ་མོ་གཉིས་ཡོད་རེད། ཡིན་ན་ཡང་མི་རྟག་པ་ཡིན་ཚེ་གང་ག་མི་རྟག་པ་རགས་པ་ཡིན་མི་རྟག་པ་ཕྲ་མོ་ཡིན་ཟེར་ནས་ལབ་གི་མ་རེད། དཔེར་ན་བུམ་པ་དང་ཀ་བ་ལ་སོགས་པ་དེ་ཚོ་མི་རྟག་པ་རེད་དེ་མི་རྟག་པ་རགས་པ་མ་རེད། མི་རྟག་པ་ཡང་རེད་རགས་པ་ཡང་ཡིན་ཙང་མི་རྟག་པ་རགས་པ་ཟེར་གི་མ་རེད། མི་རྟག་པ་རགས་པ་ཟེར་ནི་མི་རྟག་པ་རགས་པ་ཟེར་ནི་དཔེར་ན། ད་ང་ཚོ་ནམ་རྒྱུན་ལབ་སྟངས་ལ་དེ་འདྲས་རེད། དཔེར་ན། ཁང་པ་ཞིག་པ། བུམ་པ་ཞིག་པ། འདི་ཚོ་མི་རྟག་པ་རགས་པ་ཟེར། ག་རེ་རེད་ཟེར་ན། བུམ་པ་ཞིག་པ་དང་ཁང་པ་ཞིག་པའི་གི་སྟེང་ནས་མི་རྟག་པ་གོ་བ་རགས་པ་ཅིག་དེའི་ནང་ལ་ཚང་ཐུབ་ཀྱི་ཡོད་རེད། དེའི་སྟེང་ནས་མི་རྟག་པ་གོ་བ་རགས་ཙམ་ཅིག་ལེན་ཐུབ་ཡ་ཅིག་ཡོད་རེད། མི་རྟག་པ་གོ་བ་རགས་པ་ཅིག་བཤད་ཐུབ་ཡ་ཡོད་རེད། ལེན་ཐུབ་ཡ་ཡོད་རེད། དེའི་སྟེང་ནས་གོ་ཐུབ་ཀྱི་ཡོད་རེད། བུམ་པ་ཟེར་ཡ་དེ་ཙམ་གྱིས་མི་རྟག་པ་གོ་བ་རགས་པ་ཅིག་ལེན་ཐུབ་ཀྱི་ཡོད་མ་རེད། རེད་ཙང་དེ་ཡིན་དུས་ཁང་པ་ཞིག་པ། ཨ་ནི་མར་མེ་ཤི་བ། འོ་ད་དེ་ཚོ་མི་རྟག་པ། དེ་ཚོ་མར་མེ་དཔེར་ན་མར་མེ་ཤི་བ་ལྟ་བུ་དེ་གིས། མར་མེ་གི་རྒྱུན་ཞིག་པའི་སྟེང་ནས་མི་རྟག་པ་གི་གོ་བ་རགས་ཙམ་ཅིག་སྐད་ཅིག་སྐད་ཅིག་གིས་འཇིག་པའི་གི་གོ་བའི་གི་སྟེང་ནས་བཤད་མ་ཐུབ་ན་ཡང་འཇིག་པའི་གི་རྒྱུན་འཇིག་པའི་ཆ་ནས་རྒྱུན་གྱིས་འཇིག་པའི་གི་གོ་བ་ཅིག་བཤད་ཐུབ་ཀྱི་ཡོད་པ་ཡིན་ཙང་དེའི་ཆ་ནས་ཨ་ནི་མི་རྟག་པ་གི་ཨ་ནི་མར་མེ་སྐད་ཅིག་ནང་མ་མི་རྟག་པ་དང་འོ་དེ་ག་ནང་བཞིན་མར་མེ་ཤི་བ་དང་ཁང་པ་ཞིག་པ་དང་དེ་ཚོ་དེའི་སྟེང་ནས་མི་རྟག་པ་གོ་བ་རགས་ཙམ་ཅིག་ལེན་ཐུབ་ཀྱི་ཡོད་པ་ཡིན་ཙང་། ཅིག་འདི་ཡིན་དུས་དེའི་སྟེང་ནས་ཁོ་མི་རྟག་པ་རགས་པ་ཡིན་ཟེར་ལབ་ཀྱི་ཡོད་རེད་མ་གཏོགས་ཁོ་མི་རྟག་པ་རགས་པ་ཡིན་ཟེར་དུས་མི་རྟག་པ་ཡང་ཡིན་རགས་པ་ཡིན་ཟེར་ལབ་འདི་ལ་སྐད་ཆ་མ་རེད། དེ་ལབ་ན་ཨ་ནི་མི་རྟག་པ་ཡིན་ཉིད་ཨ་ནི་བུམ་པ་དང་ཀ་བ་ལ་སོགས་པ་གཟུགས་རགས་པ་དེ་ཚོ་གང་ག་མི་རྟག་པ་རགས་པ་ཡིན་ཁྱབ་ཟེར་ལབ་དགོས་ཁེལ་གྱི་རེད་བ། འོ་དེ་རེད་མ་རེད། ད་བུམ་པ་དང་ཀ་བ་ལ་སོགས་པ་དེ་ཚོ་མི་རྟག་པ་རགས་པ་རེད་མ་སོང་བ། མི་རྟག་པ་ཕྲ་མོ་ཡིན་དེ་བས་རིག་གི་མ་རེད་བ། མི་རྟག་བུམ་འཛིན་མིག་ཤེས་ལ་སོགས་པ་དེ་དག་མི་རྟག་པ་མངོན་སུམ་དུ་རྟོགས་པ་སློབ་ལམ་ལ་ན་ཡོད་མ་རེད་བ། བུམ་པ་བུམ་འཛིན་མིག་ཤེས་ཀྱིས་བུམ་པ་མངོན་སུམ་དུ་རྟོགས་ཀྱི་རེད། མི་རྟག་པ་ཕྲ་མོ་ཡིན་ན་ཨ་ནི་སློབ་ལམ་ན་ཨ་ནི་བུམ་འཛིན་མིག་ཤེས་ཀྱིས་ཨ་ནི་མི་རྟག་སོགས་16་མངོན་སུམ་དུ་རྟོགས་པ་ཕྲ་བའི་མི་རྟག་པ་མངོན་སུམ་དུ་རྟོགས་པ་བཞག་དགོས་ཁེལ་གྱི་རེད་སློབ་ལམ་ན། འོ་དེ་ཡོད་མ་རེད། འོ་ད་དེའི་ཆ་ནས་རེད། དེ་ཡིན་དུས་མི་རྟག་པ་ལ་མི་རྟག་པ་རགས་པ་དང་མི་རྟག་པ་ཕྲ་མོ་གང་ཡང་དགོས་ཀྱི་མི་འདུག་བ། འོ་ད་དེ་ཚོ་གང་ག་འགྲོ་སྟངས་གཅིག་པ་འདྲ་པོ་ཅིག་རེད། 那以同样的理路来说的话呢，同样我们知道说无常呢，安立了就是粗分的无常，还有细分的无常。但是呢，並不是說它只要是無常的話呢，它要麼呢就是粗分的無常，要麼呢就是細分的無常。那我們就像以瓶子還有柱子等等來說呢，就是它又是粗分，它又是無常，但是呢，它並不是粗分的無常。為什麼不是粗分的無常呢？因為我們一般在安立粗分無常的時候呢，我們像是安立就是房屋壞滅，或者說像是瓶子破裂，或者說呢像是油燈的最後一剎那，或是油燈的這個相續呢，就是熄滅，就是講到說，油燈的最後一剎那。那再講說，為什麼安立它是粗分的無常呢？因為透由就是房屋的這個壞滅，或者說呢瓶子破裂，或是油燈呢它熄滅之後呢，我們可以透由這個呢，就是了解這個粗分無常的這個概念，就是能夠大概了解說，哦，這個是因為它會壞滅，所以是無常。我們能夠生起這樣子的一個概略的這個了解，所以把這個呢安立為粗分的無常。所以像瓶子等等呢，雖然說就是粗分的這些色等呢，你如果說把它安立成是粗分的無常，那我們就變成說要安立一切的色法呢，它都是粗分的無常了。但是呢，就是我們僅看到瓶子或者是柱子等等的時候呢，我們並沒有辦法生起一個就是無常的，就沒有辦法去理解無常。你一定要等到說它壞掉，或者說它最後一剎那的時候呢，我們才能夠了解說，哦，原來這個所謂的無常呢是這個樣子。所以光看瓶子跟柱子呢，我們是無法理解這個壞滅的事物會壞滅的這一點，所以沒有辦法把它安立為粗分的無常。那所以講到說，就是色等，就是色聲香等、色聲香味觸等等呢，就是沒有辦法安立為粗分的無常。那同樣呢，它更沒有辦法安立為細分的無常，因為呢，如果把它安立為細分無常的話呢，那就變成說，就是凡夫的心續當中有能夠現證就是細無常的這個了知。因為如果說把瓶子安立為細分無常的話呢，那我們知道說，在有學道之前，在有學道的時候呢，是不會生起就是現證細分無常的這個根支嘛。那如果說看到瓶子呢，就表示說瓶子它又是細分無常的話，就表示說我們能夠通達細分的無常，那就變成說要安立在凡夫的心續當中，或者說在有學道的心續當中呢，有能夠現證細無常的這個眼知了，但是這個呢是沒有辦法安立的。所以就講到說，是無常的話呢，它也不一定要是粗分的無常，或是細分的無常。那這個理路呢，都是一樣的。 ད་ཆོས་ཀྱི་བདག་མེད་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ་དུ་བཞི་ཡོད། ད་ཆོས་ཀྱི་བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་དུ་བཞི་ཡོད་ཟེར་དུས་ཆོས་ཀྱི་བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་ཟེར་ཡ་དེ་ལ་ལུགས་དེ་ལ་ཡ་ཆོས་ཀྱི་བདག་མེད་ཕྲ་མོ་དེ་ལ་གཉིས་ཡོད་རེད། ཆོས་ཀྱི་བདག་མེད་ཕྲ་མོ་དེ་ལ་གཉིས་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཆོས་ཀྱི་བདག་མེད་ཕྲ་མོ་དེ་ལ་ཨ་ནི་དཔེར་ན་ཁ་སང་ལབ་པ་ནང་བཞིན་ཨ་ནི་ཚད་མ་སྡེ་བདུན་ནས་བཤད་པའི་གི་ཨ་ནི་ག་རེ་རེད་ཟེར་ན། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ། ཕྱི་རོལ་དོན་དུ་གྲུབ་པའི་གི་སྟོང་བ། འོ་ད་ཚད་མ་སྡེ་བདུན་ནས་དངོས་སུ་བསྟན་པ་དེ་ལ་ཆོས་ཀྱི་བདག་མེད་ཕྲ་མོ་དེ་ལ་ཨ་ནི་ག་རེ་རེད་ཟེར་ན། ཕྱི་རོལ་དོན་དུ་གྲུབ་པའི་སྟོང་བ་དངོས་སུ་བསྟན་པ་རེད་བ། འོ་ཆོས་ཀྱི་བདག་མེད་ཕྲ་མོ་དངོས་སུ་བསྟན་པ་མ་གཏོགས་ཨ་ནི་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིའམ་རྟོག་པའི་ཞེན་གཞི་རང་གི་མཚན་ཉིད་གྲུབ་པའི་སྟོང་བ་དེ་བསྟན་ཡོད་མ་རེད། ཆོས་ཀྱི་བདག་མེད་ཕྲ་མོ་དུ་བསྟན་ཡོད་མ་རེད། དེ་ཆོས་གཟུགས་རྟོག་པའི་ཞེན་གཞི་རང་གི་མཚན་ཉིད་ཀྱིས་གྲུབ་པ་དང་། ཨ་ནི་རྟོག་པའི་ཞེན་གཞི་རང་གི་མཚན་ཉིད་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་དགག་བྱ་ཆོས་བདག་ཏུ་དངོས་སུ་བསྟན་ཡོད་མ་རེད། འདི་བསྟན་མེད་པ་ཡིན་ཙང་དེའི་ཆ་ནས་ཨ་ནི་ག་རེ་རེད་ཟེར་ན། དེའི་ཆ་ནས་ཨ་ནི་ག་རེ་ཟེར་དགོས་རེད། ད་རྟོག་མེད་དབང་ཤེས་ལ་ལྟོས་པའི་ལྟ་བ་ཟེར་ནས་འདྲ། ཆོས་ཀྱི་བདག་མེད་ཨ་ནི་ཕྱི་རོལ་དོན་དུ་གྲུབ་པའི་སྟོང་བ་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ་ཅེས་བཞག་ཆོག་གི་ཡོད་རེད། ད་ང་རང་ཚོ་མདོ་སྡེ་དགོངས་འགྲེལ་དང་དེ་ག་ནང་བཞིན་ཐེག་བསྡུས་དང་བསྡུ་བ་ལ་སོགས་པ་དེ་དག་གི་ནང་ནས་ཨ་ནི་ག་རེ་རེད་ཟེར་ན། བྱང་ས་དང་བསྡུ་བ་ནང་ལ་བསྟན་པའི་གི་ཨ་ནི་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་དགག་བྱ་ཆོས་བདག་ལ་བཞག་ནས་དེ་བཀག་དགོས་པ་བསྟན་ཡོང་དུས་དེའི་སྟོང་བ་དེ་ཆོས་ཀྱི་བདག་མེད་ཤུགས་ལ་སྒྲུབ་ཀྱི་ཡོད་རེད་གསུང་གི་ཡོད་རེད། བྱས་ཙང་དེ་འདྲའི་གི་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་གྲུབ་པའི་སྟོང་བ་དང་རྟོག་པའི་ཞེན་གཞི་རང་གི་མཚན་ཉིད་གྲུབ་པའི་སྟོང་བ་དེ་ཆོས་ཀྱི་བདག་མེད་དུ་བསྟན་པ་དེའི་གི་ཡིན་ཙང་ཨ་ནི་རྟོག་མེད་དབང་ཤེས་རྟོག་པ་ཡིད་ཤེས་ལ་ལྟོས་པའི་ལྟ་བ་ལབ་བྱས། ཨ་ནི་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་གྲུབ་པའི་སྟོང་བ་ཟེར་ན་འདྲ། རྟོག་པའི་ཞེན་གཞི་རང་གི་མཚན་ཉིད་གྲུབ་པའི་སྟོང་བ་དེ་གཉིས་གཅིག་གནད་གཅིག་ལ་སྦྱར་ན་འགྲིག་གི་ཡོད་རེད། ཕྱི་རོལ་དོན་དུ་གྲུབ་པའི་སྟོང་བ་དང་ཁོ་གཉིས་སོ་སོ་ནས་བགྲང་གི་ཡོད། གཅིག་རྟོག་མེད་དབང་ཤེས་ལ་ལྟོས་པའི་ལྟ་བ་དང་གཅིག་རྟོག་པ་ཡིད་ཤེས་ལ་ལྟོས་པའི་ལྟ་བ་སོ་སོ་ནས་བགྲང་གི་ཡོད། ད་རྟོག་པའི་ཡིད་ཤེས་ལ་ལྟོས་པའི་ལྟ་བ་ལ་ཡང་ཞེན་གཞི་རང་གི་མཚན་ཉིད་གྲུབ་པའི་སྟོང་བ་དང་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་གྲུབ་པའི་སྟོང་བ་གཅིག་བགྲང་ན་འགྲིག་གི་རེད། ཁྱད་པར་གང་ཡང་ཡོད་མ་རེད། དཔེར་ན་ངོ་བོ་ལ་ཀུན་བཏགས་པའི་ཀུན་བཏགས་རང་གི་མཚན་ཉིད་གྲུབ་པའི་སྟོང་བ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་རང་གི་མཚན་ཉིད་གྲུབ་པ་དེ་གཉིས་གཅིག་བགྲང་ན་ཁོ་དོན་ལ་གནད་གཅིག་ཆགས་འགྲོ་གི་ཡོད་རེད། འོ་ད་དེ་འདྲ་ཅིག་རེད། དེ་ཡིན་དུས་ཆོས་ཀྱི་བདག་མེད་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ་དེ་ལ་གཉིས། མདོར་བསྡུས་ན་ཕྱི་རོལ་དོན་དུ་གྲུབ་པའི་སྟོང་པ་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ་གཅིག་དང་། ཨ་ནི་རྟོག་པའི་ཞེན་གཞི་རང་གི་མཚན་ཉིད་གྲུབ་པའི་སྟོང་པ་རྟོགས་པའི་རྣལ་འབྱོར་མངོན་སུམ་ཟེར་གཉིས་འཆད་དགོས་ཀྱི་ཡོད་རེད། 那第四个呢，就讲到说现证法无我的这个余且现前，那就是我们之前就有讲到说，就是以唯识宗来说的话呢，它的法无我呢，就是分为两种。那第一种呢，就是依着七无量论呢，就是所安立的这个法无我，也就是我们一般所讲的，就是外境成立空的空性，或者说呢，所取能取量亦执空的这个空性呢，或者说我们一般所讲的这个二取空。那这个呢，是由七无量论呢所安立的这个法无我。那这个呢，我们有讲到说，它就是呢观待无分别根支的这个见解。那这个见解呢，我们之前有讲到说，就是它是属于它包含的范围呢是比较广的这个范围。那不过呢，它最主要呢是依靠着就是七无量论呢，就是里面呢所讲述到的这个唯识宗的这个究竟见解。那另外一个呢，就是依着这个世尊所说的这个解深密经，或者说呢，无著菩萨呢所讲的这个菩萨地论等等呢，然后里面抉择出了就是像是成唯分别心的单着识自相成立空，或者说呢，成唯声音趣入的趣入识自相成立空，或者说我们一般在安立四相的时候呢，就讲到说呢，色唯权色之身所趣入的趣入境的自相成立空等等呢，那这个呢，把它安立为是观待分别依支的见解。那这些就是无论说我们是安立说它是色唯权色之身所趣的趣入境自相成立空呢，或是假如说成唯分别心的单着识自相成立空也好，那它呢就是所指的呢是同样东西，或者说我们有讲到说就是把它可以安立为像是遍计体性之遍计自性成立空，或者说呢，遍计差别之遍计自性成立空呢，虽然说在安立名字的时候呢，是安立不同的这个名字，但实际上呢，它所指的内涵呢是一样的。所以在讲到说就是唯识宗的法无我的时候呢，我们就讲到说，就是可以抉择出这种观待无分别根支的见解呢，以及观待分别依支的见解呢，这两种不同的这个法无我。 ཨོ་ད་དེ་རེད། ད་རྣལ་འབྱོར་མངོན་སུམ་ལའང་དབྱེ་བ་ལ་ཕྲ་བའི་མི་རྟག་པ་རྟོགས་པའི་རྣལ་འབྱོར་མངོན་སུམ་དང་། གང་ཟག་གི་བདག་མེད་ཕྲ་མོ་རྟོགས་པའི་རྣལ་འབྱོར་མངོན་སུམ་དང་། རགས་པ་རྟོགས་པའི་རྣལ་འབྱོར་མངོན་སུམ། ཆོས་ཀྱི་བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་བཞི་འཆད་པ་རེད་དེ། རྣལ་འབྱོར་མངོན་སུམ་ཡིན་ན་འདི་བཞི་པོ་གང་རུང་ཡིན་དགོས་ཀྱི་རེད་པས་ཟེར་ན། དགོས་ཀྱི་ཡོད་མ་རེད། དཔེར་ན། དེའི་ནང་ལ་ཡང་ད་ལྟ་ས་ད་གིན་ལབ་པ་ནང་བཞིན་བྱས་ན་སྡུག་བསྔལ་བདེན་པའི་ཁྱད་ཆོས་བཞི་ཡི་ནང་ནས་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་གི་ནང་ནས་མི་རྟག་པ་འགྲོ་སོང་ང་། ཕྲ་བའི་མི་རྟག་པ། སྟོང་པ་གང་ཟག་གི་བདག་མེད་རགས་པ་ལ་བྱ། ཨ་ནི་བདག་མེད་པ་དེ་གང་ཟག་གི་བདག་མེད་ཕྲ་མོ་ལ་བྱ་སོང་ང་། འོ་ད་འགྲིག་འགྲིག་འདུག་བ། ད་ཡིན་ན་ཡང་ངས་ནི་མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར། མི་རྟག་སྡུག་བསྔལ་ཟེར་དུས་སྡུག་བསྔལ་བ། ཉེར་ལེན་གྱི་ཕུང་པོ་ཟག་བཅས་ཉེ་བར་ལེན་གྱི་ཕུང་པོ་དེ་ཉིད་སྡུག་བསྔལ་བ་རྟོགས་པའི་རྣལ་འབྱོར་མངོན་སུམ་དེ་ཨ་ནི་ག་རེ་རེད་ཟེར་ན། སྡུག་བསྔལ་བ་རྟོགས་པའི་རྣལ་འབྱོར་མངོན་སུམ་དེ་ཨ་ནི་ག་རེ་རེད་ཟེར་ན་རྣལ་འབྱོར་མངོན་སུམ་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་ཨ་ནི་ཕྲ་བའི་མི་རྟག་པ་རྟོགས་པའི་རྣལ་འབྱོར་མངོན་སུམ་ཡིན། གང་ཟག་གི་བདག་མེད་ཕྲ་མོ་རྟོགས་པ་དང་རགས་པ་རྟོགས་པ་དང་ཨ་ནི་ཆོས་ཀྱི་བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་བཞི་པོ་གང་རུང་ཨ་ཡིན་ཟེར་ན་མ་ཡིན་ཟེར་ལབ་དགོས་ཁེལ་གྱི་ཡོད་རྒྱུ་རེད། ཕྲ་བའི་མི་རྟག་པ་རྟོགས་པའི་རྣལ་འབྱོར་མངོན་སུམ་ཟེར་དུས་ཕྲ་བའི་མི་རྟག་པ་རྟོགས་རྟོགས་ཀྱི་ཡོད་རེད། ཡིན་ལ་ཉིད་ཀྱི་ཕུང་པོ་གཞན་དབང་ཅན་ཡིན་པ་རྟོགས་པ་ལ་མི་རྟག་པ་རྟོགས་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་མི་རྟག་པ་རྟོགས་པའི་གི་མངོན་སུམ་དུ་རྟོགས་པའི་གི་ལྡོག་ཆ་ནས་བཞག་གི་ཡོད་མ་རེད་བློ་ཡིས། བྱས་ཙང་དེ་ག་ནང་བཞིན་བདེན་བཞིའི་མི་རྟག་སོགས་16ཡོད་རེད། 16གང་ཡང་རུང་བ། བདེན་བཞིའི་མི་རྟག་སོགས་16བདེན་པ་བཞི་ཡི་ལ་ཁྱད་ཆོས་རེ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 ་ཡོད་རེད། བདེན་པ་བཞི་ཡི་ཁྱད་ཆོས་བཞི་པོ་རེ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 ་ནང་ལ་ཁྱད་ཆོས་བཞི་བཞི་གི་ནང་ནས་བདེན་བཞིའི་མི་རྟག་སོགས་16ཁྱད་ཆོས་གང་ཡང་འདི་ཅི་ཡིན་པ་ཡིན་ན་ཡང་དེའི་སྟོང་པ་མངོན་སུམ་དུ་དེའི་རྟོགས་པའི་གི་རྣལ་འབྱོར་མངོན་སུམ་དེ་ལ་དེ་རྟོགས་པའི་མངོན་སུམ་དེ་ལ་རྣལ་འབྱོར་མངོན་སུམ་མ་གཏོགས་འགྲོ་ས་ཡོད་མ་རེད། དཔེར་ན་དུས་མཐའི་སྐད་ཅིག་མ་ལྟ་བུ་ཡིན་ན་དུས་མཐའི་སྐད་ཅིག་མ་རྟོགས་པའི་རྣལ་འབྱོར་མངོན་སུམ་འདྲ་པོ་ཡིན་ན་ཡང་འདྲ། འོ་ད་དེ་ཚོ་གང་ག་ལོ་བདེན་བཞིའི་མི་རྟག་སོགས་16གང་གི་ཡིན་ན་ཡང་ཁྱད་ཆོས་ག་འདྲས་ཅིག་ཡིན་ན་ཁོ་མངོན་སུམ་དུ་ཁོ་རྟོགས་པའི་རྣལ་འབྱོར་མངོན་སུམ་དེ་ལ་རྣལ་འབྱོར་མངོན་སུམ་མ་གཏོགས་འགྲོ་ས་ཡོད་མ་རེད་དེ། ཡིན་ན་ཡང་དེ་འདྲའི་རྣལ་འབྱོར་མངོན་སུམ་དེ་ཨ་ནི་ག་རེ་རེད། ཕྲ་བའི་མི་རྟག་པ་དང་ཨ་ནི་བདག་མེད་ཕྲ་རགས་དང་གང་ཟག་གི་བདག་མེད་ཕྲ་རགས་དང་ཆོས་ཀྱི་བདག་མེད་ལ་སོགས་པ་ཨ་ནི་གང་ཡང་རྟོགས་པའི་རྣལ་འབྱོར་མངོན་སུམ་ཆགས་ཀྱི་ཡོད་མ་རེད། བྱས་ཙང་ཁྱབ་པ་མེད་པ་དེ་དཔེ་དེ་རེད། 那所以这里呢，我们就讲说，余且现前呢，就是可以安立为就是现证细无常的这个余且现前，现证细分补特伽罗无我的余且现前，现证粗分补特伽罗无我的余且现前，还有现证法无我的余且现前。那同样的，就是只要是余且现前的话呢，就一定要是这四者任一嘛。那同样呢，也是不用，就像我们刚刚所讲到的，就是苦諦的行相呢，可以分為四個，那就是講到說，我們講到說，就是現證就是無常的呢，那就是指說現證細無常的這個餘切現前。那空呢，指的是粗分的這個補特伽羅無我，那無我呢，指的是細分補特伽羅無我。所以去除掉這三者之後呢，那現證苦行相的這個現前呢，那就是同樣的呢，它也是餘切現前，因為現證苦的這個苦行相的這個餘切現前呢，就是現證有漏結生相續的這個蘊體呢，皆苦的這個餘切現前呢，就是講到說通達苦的這個餘切現前。那我們在講到說通達苦的時候呢，那假如說就是有漏結生相續的這個蘊體都是苦性，那通達其實結生相續的時候呢，其實也會通達到無常，因為你知道說結生相續它就是不斷不斷的壞滅的這個體性，但是它和無常呢，你也不能說就是雖然說它通達了這個有漏結生相續的這個蘊體，所以它就是通達細分的這個無常，你也沒有辦法如是的去安立，所以就像是苦諦的行相裡面的這個通達苦的這個餘切現前呢，那它是餘切現前，但是它也不是這四者任一。那同樣呢，就像我們講到說四諦16行相呢，就是除了苦諦之外，那其他呢，寂滅道三者，它也是各分為四個行相。那在通達這些的現前呢，一定呢，就是只能是餘切現前。但是通達其他行相的這個現前呢，它雖然是餘切現前，但是呢，它也不是我們這裡所講的這四種餘切現前的任何一者。རིན་པོ་ཆེ་ཁ་བ་ཆེན་འདུག་འདི་བཞག་གས། ད་རིང་འདི་བཞག་ལགས་སོ། ལགས་སོ། ལགས་སོ། ཨ་ནི་དྲི་བ་ག་རེ་ཅིག་ད་འདི་བཞག་བཞག་མ་རེད་པས། ལགས་སོ། ལགས་ལགས། ཨ་ནི་ང་ཁྱེད་རང་ཚོ་དྲི་བ་ཡོད་ན་འདི་དྲི་བ་འདི་གྲ་སྒྲིག་བྱས་ད་རེད་པ། འོ་དེ་རེད། ཨ་ནི་བསྔོ་བ་དེ་གསུངས་བཞག་ན་ལགས་སོ། ལགས་སོ། 那仁波切因為等一下有事情要處理，所以今天我們先上到這邊。那大家如果有疑問的話呢，可以先記下來。那我們下一堂課呢，再來解答。那我們先一起做迴向。願將今日所有聞法的功德呢，迴向世尊的聖教能夠長久住世。那特別是三界法王宗喀巴大師的聖教能夠長久住世，源遠流長。那我們也迴向給尊者，還有一切和我們俱凡的上師，能夠法體安康，長久住世，他們的心願能夠早日成辦。那除此之外呢，一切持家大善知識也能夠法體安康，長久住世，他們的心願也能夠早日成辦。那同樣對社會有貢獻的這些人，無論說他是否有宗教信仰，那我們也祈願他們都能夠長壽無病，那他們的所願也能夠快速的成辦。那除此之外呢，也希望世間所有的戰亂還有疾疫呢，都能夠早日的息除。那特別是新冠肺炎以及像現在就是烏俄戰爭呢，盡能夠早日的息除。那總之呢，就是將我們所積的一切善根迴向給一切有情。那祈願一切有情呢，都能夠早日成就佛果位。 འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་ བཟང་པོ་མངོན་སུམ་如是了诸法，大恒普贤菩萨亦如是。未能随从，彼等清净学。我将此等善根皆回向，三世一切善逝圣者众，所作任何殊胜诸回向。我愿将此一切众善根，为行普贤善行皆回向。所有礼赞供养佛如来，请佛久住世间转法轮，随喜忏悔等诸妙善根，回向一切众生及佛道。愿此学令环绕国土中，一切利益安乐根源处。观音自在点睛交错尊，莲足坚固直至善有智。日勤显密教法车，善智威神顶上莲。智慧离障事业愿，众生导师愿久住。祈愿至尊上师吉长寿，真善事业广传十方界。贤慧教法明灯十三地，消除有情黑暗常暗处。总是愿令善逝皆欢喜，令予获得佛益之广闻。如来圣教遍扬于十方，修行所作妙善皆究竟。吉祥上师愿长寿，遍虚空界生善乐。自他精髓而集之，快速成就佛果地。父母有情俱安乐，一切恶趣恒时空。菩萨人神住何处，彼等心愿皆成办。乃至有虚空以及众生住，愿无住世间，尽除众生苦。ཨོ་ཡ་ཆོ། ཐུགས་རྗེ་ཆེ། སྙན་གྲགས་ལགས་ཐུགས་རྗེ་ཆེ། ལགས་སོ། རིན་པོ་ཆེ་ཐུགས་རྗེ་གནང་། ཐུགས་རྗེ་ཆེ།